སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་རྒན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཤིང་དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ལས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྤྱོད་ཆགས་པར་བྱེད་པ་དེ་བས་ནི། གང་ཞིག་མེ་རུ་བྱས་ནས་སྡིག་པའི་ལས། བྱེད་པ་དེ་ནི་ཆེས་རབ་བླུན་པ་ལགས་གསུངས་ནས། གསེར་གྱི་སྣོད། རྡོ་རྗེ་ཕ་ལམ་ལ་སོགས་པའི་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་རིན་ཐང་ཅན་གྱི་སྣོད་དེ་ལྟ་བུ་ཅིག་བེད་སྤྱོད་བཏང་པའི་སྐབས་ལ་ཡང་སྐྱུག་པ་དང་མི་གཙང་བ་དེ་འདྲའི་དོར་ཡག་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། དེ་འདྲ་བའི་བེད་སྤྱོད་བཏང་མཁན་གྱི་གང་ཟག་དེ་མཁས་པ་རེད་པས་བླུན་པ་རེད་པས་ཟེར་ན། བླུན་པ་རེད་ཟེར་ལབ་མདོག་ཁ་པོ་རེད་པ། སྣོད་རྩ་ཆེན་པོ་ཞེ་པོ་ཅིག་ཁོ་རང་གི་ཡུལ་བའི་བྱ་བ་ལ་བེད་སྤྱོད་མ་བཏང་པ་བྱས་ནས་གད་སྙིགས་འཕྱག་ཡག་གི་བྱ་བ་ལ་བེད་སྤྱོད་བཏང་པ་ཡིན་ན། ད་མི་དེ་མགོ་མ་ཚོས་པ་དང་ཤེས་རབ་མེད་པ་ཅིག་ལ་ཡང་ཆ་ཞོག་རེད་པ། དེ་ལས་ཀྱང་རྐུབ་ལྟག་ཚ་བ་ཅིག་ག་རེ་ཡོད་རེད་ཟེར་ན། མིའི་ལུས་ལ་སྐྱེ་བ་ལེན། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་ཕྲན་བུ་ཤེས་པའི་སྐབས་འདི་ལ་ཡང་། སྡིག་པའི་ལས་བསམ་བཞིན་དུ་བྱས་པ་དེ། བྱེད་པ་དེ་ནི་ཆེས་རབ་བླུན་པ་ལགས། གསེར་གྱི་སྣོད་ངན་སྤྱོད་བྱ་མཁན་དེ་ལས་ཀྱང་ཧ་ཅང་གི་བླུན་པ་རེད་གསུངས་པ་རེད། ད་དེ་རང་བཞིན་བརྗོད་པའི་ཚིག་ཅིག་རེད་པ། དངོས་གནས་ད་མི་ལུས་འདི་འདྲའི་གི་དོན་ཆེ་བ་ཅིག་ང་ཚོས་ཐོབ། ཐོབ་པ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་བསྟན་པ་ཡོད་ས་ལ་སྐྱེས། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཡང་ཕྲན་བུ་ཅིག་བླང་དོར་འབྱེད་ཤེས་པའི་སྐབས་འདི་ལ་ཡ། ཨ་ནི་གང་ཐུབ་ཅི་ཐུབ་ཀྱི་དགེ་བའི་བྱ་བ་ལ་བརྩོན་ཡག་དང་། གང་ཐུབ་ཅི་ཐུབ་ཀྱི་སྡིག་པའི་བྱ་བ་ལ་འཛེམ་ཡག་གི་ལས་བྱ་འོས་པ་ཅིག་ལ་ཡ་མ་བྱས་པ་ཡིན་ན་ད་ཧ་ཅང་གི་དེ་གླེན་རྟགས་ཚ་པོ་ཆགས་དགོས་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ང་རང་ཚོ་རང་ཉིད་ཤིན་ཏུ་བླུན་པའི་གྲལ་ལ་ཡ་བཞག་ཡག་གི་འདོད་པ་མེད་པ་ཡིན་ན། ཨ་ནི་ངེས་པར་དུ་བླང་དོར་གྱི་གནས་ཤེས་པ་བྱས་ནས། ཚེ་འདི་དང་སྐྱེ་བ་ཕྱི་མ་དང་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་ཐབས་ལམ་ག་རེ་འདུག་གོ་སྐབས་ག་རེ་འདུག་ག་རེ་བྱེད་དགོས་ཀྱི་འདུག་ག་རེ་བྱེད་རྒྱུ་མི་འདུག་འདིའི་ཐོག་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཡིན་པ་རེད། ད་དེ་ལྟ་བུའི་བསམ་བློ་བཏང་ནས་ཤེས་པར་བྱེད་པ་ལས། ཐོག་མ་ཆོས་ཐོས་ནས། ཐོས་དོན། ག་རེ་ཟེར་དགོས་རེད་ད། ཐོས་པའི་དོན་ལ་གོ་བ་རྙེད་ནས་ཆོས་ཀྱི་གནས་ལུགས་དེ་ཤེས་དགོས་ཀྱི་རེད། ཐོས་པ་མ་བྱས་པ་ཡིན་ན་ཨ་ནི་ཤེས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཐོས་པ་བྱེད་དགོས། ཐོས་པ་བྱེད་པ་ལ་ཡང་གཞུང་ཚད་ལྡན་པ་ཅིག་ལ་ཐོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་ཤེས་བྱའི་གནས་ཧ་ཅང་མང་པོ་ཡིན་ཙང་ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚིག་ཚད་ཀྱང་ཇི་ཙམ་མི་ཤེས་པས་གསུངས་པ་ནང་བཞིན། ཤེས་བྱའི་གནས་མཐའ་ཡས་པ་ཅིག་ཡོད་པ་དེ་ཚོའི་ནང་ནས་རང་གི་འདོད་པ། སྤྱིར་བཏང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡ། རྒྱལ་སྲས་རྣམས་ཀྱིས་མི་བསླབ་པའི་དངོས་དེ་གང་ཡོད་མ་ཡིན་གསུངས་པ་རེད་དེ། ཡིན་ན་ཡང་། རང་གི་ཚེ་འདིའི་མངོན་འདོད་ཕུན་སུམ་ཚོགས་པ་ཅིག་སྒྲུབ་པར་བྱེད་པ་ལ་ཡ། དང་པོ་ག་རེ་བླང་དགོས་རེད་དེ་ཤེས་དགོས་རེད། ད་དེའི་ནང་ནས་དང་པོ་བླང་དགོས་ཡ་དེ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ཉམས་སུ་ལེན་ཚུལ་དེ་རེད། འོ་དེ་འདྲ་ཡིན་ཙང་ད་ལྟ་སྐབས་སུ་བབ་པ། དཔལ་ལྡན་སྲད་རྒྱུད་ནས་བྱུང་བའི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་འདྲ་བའི་བཤད་ཁྲིད་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་བའི་ཆེད་དུ་ཉན་གྱི་ཡིན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རིམ་གྱིས་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བྱེད་འདུག་ཟིན། གཅིག་དཔལ་ལྡན་ཟླ་བ་གྲགས་པ་ཟེར། གཅིག་གོ་ད་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་དེ། མི་གཙང་འཕྱག་པར་བྱེད་པ་དེ་ཡང་ནི་གང་ཞིག་དེ་ནི་ཤེས་རབ་བླུན་པ་ཡིན་ངེས་ད་གང་ཞིག་ཡག་གསུང་ངོ་ཐོག་ཡག་ཟེར། དཔེར་ན་ད་ང་དང་གསེར་གྱི་སྣོད་ཚང་གནས་མི་འགྱུར་ཅིག་རིན་པོ་ཆེའི་རྒྱན་མང་པོ་ཞིག་སྤྲས་ཉེ་གུ་དེ། ནོར་བུ་ཅིག་ཨི་ཅིག་གི་ད་བེད་སྤྱོད་ཐོང་ཡུག་ཅིག་རྣམ་དག་ཐིག་ག་བེད་སྤྱོད་ཐོང་གོ་སོང་དོ་དེ་ཡིན་བཞིན་དེ་རེད། ཨི་ཅིག་གོ་ཨི་ཅིག་མ་ཐོང་བ་ཡག་སེ་ཨི་ཅིག་ལག་ལོག་ནིང་ཙོག་པོ་ཨུམ་ཏིང་ཤ་ཧད་མོ་ཨུམ་ཏིང་ག་འོ་ཅིག་བེད་སྤྱོད་ཐོང་གོ་ཡིན་ན། ཨི་ཅིག་མི་ཅིག་ད་ནས་མི་འགྱོ་ཅིག་ལྐུགས་པོ་ངོ་དོ་དེ་དོ་དེ་ཙིའུ་དུམ་བུར། པའི་ནིང་ཐི་ཡག་སེ་ཅེ་ང་དང་ད། འོ་ཅིག་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེའི་ཐབས། སངས་རྒྱས་ཀྱི་བསྟན་པ་ནི་ཞེ་ཡི། ཅིག་ཆོས་སྟོན་མཁན་དགེ་བའི་བཤེས་གཉེན་ནང་ནས་ཡེ་ཕྲེད། ཨེ་ཅིག་དགེ་སྡིག་གི་བླང་དོར་ཆོ་མ་དེ་གན་ཟུག་གུ་ཅེ། ཨིན་ངོ་ཐོག་ལུས་རྟེན་ཅིག་གསེར་གྱི་སྣོད་ངོ་ཐོག་ལུས་རྟེན་ཅིག་ད་ཅིག་ད་འདི་བེད་སྤྱོད་རྣམ་དག་ཐིག་ག་མ་ཐོང་ཡ་ཅིག་སྡིག་པ་མི་དགེ་བ་རང་བསགས་ཡ་ཨུ་ཡ། འོ་ཅིག་གི་ཨུ་ཡ་མི་ཚེ་འཕྲོ་བརླག་ཐོང་གོ་ཡིན་ན། ཨི་ད་ནས་མི་སྐྱོ་ཅིག་ལྐུགས་པ་ཉན་གོ་ལྐུགས་པ་ཅིག་ལེན་པ་ཨུམ་ཏིན་ཏི་ཡིན་པོ་རུ་ཉེ། ཨི་ཅི་ནོ་བེ་སེ་ཅིག་ད་ང་དང་གོ་ཨུམ་ངོ་ཐོག་ཅིག་ད་གོ་སྐབས་ཁྱད་པར་ཅན་ཅིག་ཨེ་ཅི་ད་འཕྲོ་བརླག་མ་ཐོང་གོ་ཡག་སེ། ཨེ་ཅི་ང་དང་ད་ཆོས་མི་ཚེ་ཅིག་སྙིང་པོ་ཅིག་ཨེ་ཅི་གྲུབ་དགོས་སུ་ངོ་ཐོག་དེ་གཞུང་དུམ་བུར་ཡག་པོ་མི་ཚེ་སྙིང་པོ་གྲུབ་ལུགས་གྲུབ་སྟངས་ཅིག་ཅི་ན་ད་ཅི་ང་དང་བཀན་དགོས་སུ་འབུར། བཀན་རྒྱུག་ཅེས་ཅིག་གི་ཐོས་དགོས་སུ་འབུར། ཨེ་རྒྱག་པོ་ད་མ་ཐོག་སུ་ད་ཆོས་ཉེ་བོ་ཅིག་བཀན་རྒྱུག་མ་ནོ་འབུར། ཡག་པོ་ད་ན་ད་ཅི་ཆོས་ཐོས་དགོས་སུ་འབུར། ཐོས་ཡ་ཅིག་ཤི་ནས་བཀན་ཨེ་ཅིག་ཉམས་ལེན་ཡ་ཡ་འཁོར་དགོས་སུ་ངོ་ཐོག་དེ་ཡིན་འབུར། ཨི་ཅི་ནོ་བེ་སེ་ན་ད་ཅེ་ད་ང་དང་ད་དེ་ཆོས་ཐོས་ཡུག་ཅེས་ཅིག་ད་དེ། ཨོ་ཅིག་གི་ཉམས་ལེན་མི་ཚེ་སྙིང་པོ་ལོང་ཡ་ཉམས་ལེན་ཡག་ཆོས་ཐོས་ཡུག་ཅིག་ཉ་ད་དོན་དག་ཅི་སེ་ཡིན་ན་ད་ད་ང་དང་ཅིག་གི་རྗེ་རིན་པོ་ཆེ་མར་ད་ཡ་ཡ་ད་སྲས་རྒྱུད་པ་ཅིག་བླ་མའི་རྣལ་འབྱོར་ད་ག་ནས་ལྷ་རྒྱལ་མ་ཅིག་མར་སེ་འཇུག་ཡིན་པོར་ཡག་པོ་ཅི་དང་ད་ཆོས་ཉེ་བོ་ཅིག་ད་མང་མང་དེ་ཐོས་ཡུག་ནོ་པོར། ཕྱི་ནས་ཅིག་ད། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་ཉེ་བོ་ངོ་ཐོག་ཡ་མི་ཚེ་ཅིག་ད་སྟོམ་ཐིག་ལས་མོ་ནུ་འབུར། ཅིག་སྐད་ཉུག་ཅིན་མང་མང་ཐིག་ནོ་འབུར་ཀན་ཚར་མེད་མོ་ནུ་ངོ་ཐོག་དེ་ནོ་འབུར། ཨི་རྒྱག་པོ་ད་ཚུར་དོན་དག་སྙིང་པོ་ཅིག་བསྡུས་ཡ་ཅིག་ང་དང་ད་ཉམས་ལེན་ཡ་ལོ་དེ་ཀན་གོ་སོང་འབུར་ཨི་ཅི་ད་ང་དང་ཨི་ཅི་གོ་ད། ཅིག་གི་སྲས་རྒྱུད་པ་ཅིག་ག་འདི་ལྷ་རྒྱལ་མ་གོ་བླ་མའི་རྣལ་འབྱོར་ཅིག་ཅིག་ང་དང་མར་ཉན་ཡ་ཨེ་ཅིག་ཨེ་ཅིག་ཀ་ནོ་ཡ་ཨེ་ཅིག་ད་ཉམས་ལེན་ཡག་གོ་སུ་ཨུམ་ངོ་ཐོག་དེ་ཡིན་པོར་ད་ཨེ་ཅིག་ཉན་ཉུག་ཅེ་ཅིག་ད་ང་དང་ཀུན་སློང་ཅིག་རྣམ་པར་དག་པོ་དེ་གོ་སོང་པོར་ན་ད་ཅེ་ཅིག་ཨེ་ཅིག་ད་ང་འུ་ཆོས་ཉན་ཉུག་ཅིག་གཟིགས་དོན་དག་ག་ཉན་དུ་ཉན་ན་གྲོགས་རིགས་དྲུག་སེམས་ཅན་ཡོངས་རྫོགས་དོན་དག་ག་ཨེ་ཅིག་སངས་རྒྱས་གོ་འཕང་ཐོབ་གོ་ནི་བསམ་མོ་ཅིག་ཀུན་སློང་ཅིག་རྣམ་པར་དག་པ་དེ་ཡ་ཅིག་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ཅིག་ནང་ཨེ་ཅིག་གི་རྣམ་དག་དེ་དང་ང་རང་ཁོག་པ་ནང་ཅིག་སྐྱེར་ཏེ་ཡུ་ཡ་ཡ་ཅིག་ཡག་ཨེ་ཅིག་ཉན་གོ་སོང་པོར། འོ་ན་གང་གསན་པར་བྱ་བའི་དམ་པའི་ཆོས་བླ་མའི་རྣལ་འབྱོར་འདི་ས་བཅད་སྦྱོང་བ་བྱས་པ་ཡིན་ན། སྔོན་འགྲོ་དངོས་གཞི་མཇུག་ཅེས་གསུངས་ཡོད་པ་བྱས། ད་སྔོན་འགྲོ་དེ་གསུངས་ཟིན་པ་བྱས། ད་དངོས་གཞི་དེ་ལ་ཡང་ཚོགས་ཞིང་སྤྱན་དྲངས་པ་དང་། དེ་ལ་ཚོགས་བསགས་པ། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་བྱས་ནས་ས་བཅད་གསུམ་བྱས། དེ་ནང་གི་ཚོགས་ཞིང་སྤྱན་དྲངས་པ་དེ་གསུངས་ཟིན་པ་བྱས། ད་དེ་ལ་ཚོགས་བསགས་པ་དེ་ལ་ཡང་ཡན་ལག་བདུན་གྱི་སྒོ་ནས་ཚོགས་གསོག་ཡ་ཡིན་ཙང་། ཡན་ལག་བདུན་པའི་ནང་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་གསུངས་ཟིན་པ་བྱས། ཕྱག་འཚལ་བའི་ཡན་ལག་དེ་གསུངས་ཟིན་པ་བྱས། མཆོད་པ་འབུལ་བའི་ཡན་ལག་དེ་གསུངས་ཟིན་པ་བྱས། རྗེས་སུ་ཡི་རང་བའི་ཡན་ལག་དེ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་བའི་ཡན་ལག་དེ་རེད། ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། སྤྱིར་བཏང་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ནས་གསུངས་པའི་ཚུལ་དེ་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་ཚོ་ལ་བསྐུལ་ཡ་དེ་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་ཚོ་ཡང་ཆོས་ཀྱི་འཁོར་ལོ་བསྐོར་བ་མ་བསྐུལ་བ་ཡིན་ན། དུས་ཡུན་རིང་པོའི་བར་དུ་ཆོས་ཀྱི་འཁོར་ལོ་མ་བསྐོར་བ་བྱས་ནས་ལས་ཡག་གི་ཉེན་ཁ་ཡོད་པ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་སྟོན་པ་ཤཱཀྱ་ཐུབ་པ་ལྟ་བུར་ཆ་མཚོན་པ་ཡིན་ན་ཡང་ལྷ་ཡོང་པ་ཚངས་པ་དང་བརྒྱ་བྱིན་གྱིས་བརྒྱ་བྱིན་གྱི་དུང་དཀར་པོ་གཡས་སུ་འཁྱིལ་བ་ཚངས་པའི་སྲས་ཀྱི་འཁོར་ལོ་རྩེ་བདུན་པ་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དང་གསོལ་བ་བཏབ་པ་རེད། ད་ག་ནང་བཞིན་མཆོག་གི་སྤྲུལ་སྐུ་མཛད་པ་བསྟན་མཁན་གྱི་སངས་རྒྱས་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ཡ་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཙོས་པའི་རྗེས་འཇུག་གི་གདུལ་བྱ་རྣམས་ཀྱི་ལས་འགན་ར་ཅིག་རེད། དེ་འདྲ་ཡིན་ཙང་རང་རང་གི་བླ་མ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། ནང་པའི་ཆོས་དེ། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེ། དྲིལ་བསྒྲགས་བྱེད་ཡག་གི་ ད་དེང་རབས་སྐད་ཆ་རབ་བྱས་པ་ཡིན་ན། རང་ངོས་ནས་ཕར་དྲིལ་བསྒྲགས་བྱས་ནས་ཁྱབ་སྤེལ་བྱེད་ཡག་གི་ཆོས་ཅིག་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་གཞན་སྐྱབས་འགྲོར་འགོད་པ་དང་གཞན་བྱང་ཆུབ་ཀྱི་སེམས་ལ་འགོད་པ་དེ་ཚོ་སྐྱབས་འགྲོའི་བསླབ་བྱ་དང་ནང་ལ་ཡོད་རེད་དེ། ཡིན་ནའི་གཞན་དེའི་འདུན་པ་དེ་དགོས་རེད། དོན་གཉེར་དེ་དགོས་རེད། གསོལ་བ་བཏབ་དགོས་རེད། གསོལ་བ་མ་བཏབ་པ་ཡིན་ན། ད་དེ་རིང་སང་ཉིན་གསོལ་བ་བཏབ་ཡ་དེ་སྟབས་བདེ་རུ་བདེ་རུ་ཕྱིན་བྱས་དབང་དང་དེ་ཚོ་ལ་ཡ། གསོལ་བ་བཏབ་སྟངས་དེ་བླ་མའི་རྗེས་ཟློས་བྱས་ནས་བཏབ་བཅུག་པ་དེ་འདྲའི་ཆགས་བསྡད་ཡོད་རེད་བ། ཡིན་ནའི་དངོས་ཡོད་གནས་སྟངས་བྱས་པ་ཡིན་ན་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ། དུས་ལས་མ་ཡོལ་བར་གསོལ་བ་བཏབ་དགོས་ཡ་ཞིག་དང་། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ཡ་དེ་ཡང་དུས་ལས་མ་ཡོལ་བར་གསོལ་བ་བཏབ་དགོས་ཡ་ཞིག་རེད། ད་སྐབས་འདིའི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་ཚིག་དེ་ནམ་རྒྱུན་ཕྱག་ཆེན་གསུང་བསྡད་ཡག་གི། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་ཆོས་གོས་མཁའ་ལ་མཁྱེན་བརྩེའི་སྤྲིན་འཁྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱ་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡ་དེ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་ཚིག་དེ་རེད། ད་དེ་ཚིག་དེ་བརྗོད་པའི་སྐབས་ལ་ཡ། རང་གི་མོས་ངོ་ལ། མཎྜལ་ཚོམ་བུ་བདུན་མ་གཅིག་ཕུལ། མཎྜལ་ཚོམ་བུ་བདུན་མ་ཟེར་དུས་སྐབས་ལ། རི་རབ་གླིང་བཞི་ཉི་ཟླ་བཅས་པ་དེ་ལ་ཚོམ་བུ་བདུན་མ་ཟེར། དེ་འདྲ་བའི་མཎྜལ་གྱི་སྟེང་ལ་གསེར་གྱི་འཁོར་ལོ་རྩིབས་སྟོང་པ་ཅིག་བཞག་ནས་ཕུལ་བ་ཡིན་བསམ་པའི་མོས་པ་བྱས། དཔེར་ན། དེ་སྔོན་ལ་ཕལ་ཆེར་ངས་ཞུ་རྒྱུ་ལས་པ་འདྲ། བསྟན་པ་སྤྱིའི་བཀའ་རྒྱ་བཞུགས་སུ་གསོལ་ཟེར་བྱས་ནས། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དང་པོ་འཁྱེར་བའི་དབང་དུ་བསྟན་པ་ཡིན་ན། དེའི་སྐབས་ལ་ཡང་མཎྜལ་ཚོམ་བུ་བདུན་པ་ཅིག་དང་། དེའི་ཐོག་ལ་རྡོ་རྗེའི་ཁྲི་ཅིག་བྱས་ནས། རྡོ་རྗེས་མཚན་པའི་སེང་གེའི་ཁྲི་འོ་དེ་འདྲ་ཅིག་ཕུལ་མོས་པ་བྱས། བྱས་ཙང་དེ་ཡི་གསོལ་བ་བཏབ་པའི་རྗེས་ལ་ཡ། དེ་ནས་བླ་མ་གིས་ཞལ་གྱིས་བཞེས་སོང་སྙམ་པའི། གསོལ་བ་བཏབ་པ་ནང་བཞིན་ཞལ་གྱིས་བཞེས་སོང་སྙམ་པའི་མོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་དེ་རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་ཆོས་གོས་མཁའ་ལ་མཁྱེན་བརྩེའི་སྤྲིན་འཁྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱ་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡ་དེ་གསོལ་བ་འདེབས་པའི་ཚིག་དེ་བྱས། འོ་དེ་བརྗོད་པའི་སྔོན་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་མཎྜལ་ཚོམ་བུ་བདུན་མའི་སྟེང་ལ། འཁོར་ལོ་དང་དུང་གཉིས་ཆ་བཞག་ནའི་འགྲིག་གི་རེད། ངེས་པར་དུ་བཞག་ཡ་དེ་འཁོར་ལོ་བཞག་པ་རེད། ཨ་འདུག་ཟེར་ནས་ཕུལ་མོས་པ་བྱས་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་གསོལ་བ་བཏབ་པའི་ཚིག་དེ། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ད་རྗེ་བཙུན་བླ་མ་དམ་པ་ཞེས་པ་དེ། བླ་མ་ལ་ཡ་རྗེ་བཙུན་ཞེས་པའི་མཚན་གྱི་ཞེ་ས་བྱས་ནས་སྨོས་བྱས། ཁྱེད་རྣམས་ཀྱིས་ཟེར་དུས་སྐབས་ལ། ཚོགས་ཞིང་གི་ནང་ལ་བླ་མ་གསུམ་ཡོད་རེད་བ། རྗེ་རིན་པོ་ཆེ། རྒྱལ་ཚབ་རྗེ། མཁས་གྲུབ་རྗེ། གསུམ་ཆ་ལ་ཡ་མཉམ་དུ་གསོལ་བ་འདེབས་དགོས་རེད། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་གསུངས་ཡོད་པ་ཡིན་ཙང་མང་ཚིག་མིན། ད་ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ་དེ་ག་འདྲ་རེད་ཟེར་ན། ཆོས་ཀྱི་འཁོར་ལོའི་བདག་རྐྱེན་དེ་ཆོས་སྐུ་དེ་རེད། ཆོས་ཀྱི་སྐུ་མངོན་དུ་མ་བྱས་པ་ཡིན་ན། ཆོས་གསུང་ད་གསུང་ཆོག་གི་རེད་དེ། རང་སྟོབས་ཀྱིས་ཆོས་གསར་པ་ཅིག་གསུང་ཡག་ལ་ཡ། ཡེ་ཤེས་ཆོས་ཀྱི་སྐུ་ངེས་པར་དུ་བརྙེས་དགོས་ཡ་ཅིག་རེད། གང་ཡིན་ཟེར་ན་ཡེ་ཤེས་ཆོས་ཀྱི་སྐུ་མ་བརྙེས་ཀྱི་བར་དུ་ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་མ་དག་པ་ཡིན་ཙང་། ཤེས་བྱའི་གནས་ལ་ཡ་མ་ཤེས་པའི་གནས་ཡོང་སྲིད་པ་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་ནུས་པ་དེ་སུ་ལ་ཡོད་རེད་ཅེ་ན། ཀུན་རྫོབ་དང་དོན་དམ་གྱི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་མཁན་ཅིག་ལ་ཡོད་རེད། དེ་ཡིན་ཙང་ཆོས་སྐུ། ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད། ད་གཟུགས་སུ་བཀོད་ཟེར་དུས་སྐབས་ལ་སྙན་ངག་པའི་སྐད་ཆ་རེད། དཔེ་རྒྱབ་སྟངས་དེ་ལ་ཡ། སྙན་ངག་པས་དཔེ་སྦྱར་དུས་སྐབས་ལ། རེད། ད་བྱེད་པ་མི་འདུག་ན། ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད། དཔེ་ནམ་མཁའི་གཟུགས་སུ་བཀོད། ད་གལ་སྲིད་ཆོས་སྐུ། དཔེར་ན་ངོ་བོ་ཉིད་ཆོས་ཀྱི་སྐུ་རབ་བརྙེས་པ་ཡིན་ན་ཡང་། ཡེ་ཤེས་ཆོས་ཀྱི་སྐུ་ཁྱིམ་པ་དང་། དེ་ནས་བརྩེ་བ་མེད་པ་ཡིན་ན། ཆོས་ཀྱི་འཁོར་ལོ་བསྐོར་ཡ་ཡོང་ཡ་ཡོད་མ་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་རྐྱེན་ངོ་མ་རབ་དེ་བརྩེ་བ་དེ་རེད། གདུལ་བྱ་ལ་རྗེས་སུ་བརྩེ་བའི་བརྩེ་བ་ཡོད་པའི་དབང་གིས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད། བྱས་ཙང་། རང་བཞིན་རྣམ་དག་གི་ཆར་གྱུར་པའི་ཆོས་ཀྱི་སྐུ་དེ་ནམ་མཁའི་གཟུགས་སུ་བཀོད་ནས། དེ་ལ་ཡང་ནི། ཡེ་ཤེས་ཆོས་ཀྱི་སྐུ་དེ་དང་། ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་ སྤྲིན་གྱི་གཟུགས་སུ་བཀོད། ནམ་མཁའ་ལ་སྤྲིན་མ་འཁྲིགས་པ་ལ་ཡ་ཆར་པ་བཏང་ཡ་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་ཆར་པ་བཏང་ཡ་གི་རྒྱུ་རྐྱེན་དེ་ཆར་སྤྲིན་འཁྲིགས་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་མཆིན་པ་དང་བརྩེ་བ་གཉིས་པོ་དེ་ཆར་སྤྲིན་གྱི་གཟུགས་སུ་བཀོད། ཇི་ལྟར་འཚམས་པའི་གདུལ་བྱ་འཛིན་མ་ལ། ད་ཆོས་ཀྱི་འཁོར་ལོ་ཟེར་ཡ་དེ་ཇི་ལྟར་འཚམས་པ་ཅིག་བསྐོར་ཡ་རེད་མ་གཏོགས། གདུལ་བྱའི་བློ་དང་མ་འཚམས་པ་ཅིག་གསུངས་པ་ཡིན་ན་གདུལ་བྱ་དེའི་དོན་དུ་མི་འགྱུར་བ་རེད། གདུལ་བྱའི་བློ་དང་འཚམས་མ་འཚམས་དེ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་མཁན་ཅིག་གིས་མཁྱེན་གྱི་རེད་མ་གཏོགས། ས་བཅུ་བྱང་ཆུབ་སེམས་དཔའ་ཚོ་གིས་གདུལ་བྱའི་ཁམས་དང་བསམ་པ་ཕར་ལ་ཉེ་ཕྲ་ཞིང་ཕྲ་བ་དེ་མཁྱེན་གྱི་ཡོད་མ་རེད། བྱས་ཙང་ཇི་ལྟར་འཚམས་པའི་གདུལ་བྱ་དེ་ས་གཞིའི་གཟུགས་སུ་བཀོད། དེ་ནས་ཟབ་རྒྱས་ཆོས་ཀྱིས། ཟབ་པ་ཟབ་མོ་སྟོང་པ་ཉིད་ཀྱི་དོན། རྒྱས་པ་ལམ་གྱི་རྣམ་གཞག་ད་ང་ཚོས་མཚན་ཉིད་པའི་བཤད་སྟངས་བྱས་པ་ཡིན་ན། སྟོང་ཉིད་དང་། དེ་ནས་སྦས་དོན་དངོས་སྟོབས་ཀྱི་རིམ་པ་དང་། དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ནས། དཔེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཟབ་རྒྱས་གཉིས་ཀའི་ཆོས་ཀྱི་འཁོར་ལོ་བརྩི་གི་ཡོད་རེད་བ། བྱས་ཙང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཟབ་པའི་ལམ་གྱི་རིམ་པ་བྱས། སྦས་དོན་དངོས་སྟོབས་ཀྱི་རིམ་པ་དེ་རྒྱ་ཆེ་བའི་ལམ་གྱི་རིམ་པ་བྱས། འོ་འདུག་སེ་ས་ལམ་གྱི་རྣམ་གཞག་ལ་སོགས་པ་ཅིག་རྒྱ་ཆེ་བའི་རྣམ་གཞག་ཡང་མིན་ན་དོན་དམ་བདེན་པ་ཟབ་པ། ཀུན་རྫོབ་བདེན་པ་རྒྱས་པ་རྒྱ་ཆེ་བ། ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ཆར་པ་ཆོས་ཀྱི་འཁོར་ལོ་ཆུ་དེ་ཆར་པའི་གཟུགས་སུ་བཀོད། ཆར་པ་དབབ་ཏུ་གསོལ་ཟེར་ནས་ད་གསོལ་བ་བཏབ་པ་རེད། འོ་འདུག་སེ་ནས་རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས་ཟེར་ཡ་དེ། འབོད་སྒྲ་དེ་བྱས། ཁོང་ལ་འབོད་སྒྲ་རྒྱག་ཡ་དེ་བྱས། ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད་ནས་དེ་ལ་ཡང་མཆིན་པ་དང་བརྩེ་བའི་སྤྲིན་འཁྲིགས་བྱས། གདུལ་བྱ་རང་རང་གི་བློ་དང་འཚམས་པའི། བློ་དང་འཚམས་པ་དང་དུས་དང་འཚམས་པ། ཆོས་བསྟན་པ་དེ་དུས་གཅིག་ངེས་པར་དུ་དགོས་དགོས་པ་རེད། སངས་རྒྱས་ཀྱིས་སྐབས་མང་པོ་ལ་ཡང་ང་ཉིད་དུས་ཕྱིན་གསུངས་པ་ནང་བཞིན་བྱས། ཇི་ལྟར་འཚམས་པ་དུས་ཇི་ལྟར་འཚམས་པ་བློ་ལ་ཇི་ལྟར་འཚམས་པ་དེ་ལ་ཡང་། བྱས་ཙང་བློ་ལ་ཇི་ལྟར་འཚམས་པ་ནང་བཞིན་ཆོས་བསྟན་པ་ཡིན་ཙང་། སངས་རྒྱས་ཀྱིས་གསུངས་པའི་ཚིག་དེ་ཚོ་ལ་དུ་ཧབ་ཏུ་ཁར་བལྟས་པ་ཡིན་ན། ནང་དོན་འགལ་བ་གི་བཟོ་འདྲ་མི་འདྲ་བའི་བཟོ་འདྲ། མཚམས་རེ་ཆོག་གི་རེད་གསུངས་པ་ཅིག་མཚམས་རེ་ཆོག་གི་མ་རེད་གསུངས་པ། འོ་དེ་འདྲ་ཅིག་ཡོང་ཡ་དེ། གདུལ་བྱ་རང་རང་གི་བློ་ལ་ཡ་ཇི་དང་འཚམས་པ། འོ་དེ་གསུང་དགོས་པ་རེད། ཇི་ལྟར་འཚམས་པའི་གདུལ་བྱ་དེ་ས་གཞིའི་གཟུགས་སུ་བཀོད། དེ་འདྲ་བའི་གདུལ་བྱའི་འཛིན་མ་ལ་ཡ་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཆར་པ་དབབ་ཏུ་གསོལ་ཟེར་ནས་གསོལ་བ་བཏབ། གསོལ་བ་བཏབ་པ་ལ་བརྟེན་ནས་དགྱེས་བཞིན་དུ་ཞལ་གྱིས་བཞེས་སོང་སྙམ་པ་བྱས། འོ་ཟུག་ད་ང་དང་ཆོས་འཁོར་བསྐོར་བར་བསྐུལ་བའི་གི་ཨེ་ཅི་ད་དགའ་ལྡན་ལྷ་བརྒྱ་མ་ཚིག་གཅིག་རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་སྤྲིན་འཁྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱ་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཉེ་བོ་ཅི། འོ་ཚིག་ཡིན་པོར། ཡག་པོ་ལ། རྗེ་བཙུན་བླ་མ་དམ་པ་ཉེ་ད་རྗེ་བཙུན་བླ་མ་དམ་པ་ཉེ་བོ་ཅི། ཁྱེད་རྣམས་ཀྱིས་ཉེ་བོ་ད་ཨེ་ཅི་རྗེ་བཙུན་བླ་མ་ཅི་ང་དང་། སྟོང་པ་ཉིད་ཀྱི་དོན་ལ་ཟབ་པ་ཟེར་ལབ་ཡ་དང་། ཀུན་རྫོབ་ཀྱི་ཆོས་དང་། ཡང་ན་ས་དང་ལམ་གྱི་རྣམ་གཞག་དང་། སྦྱིན་སོགས་ཕ་རོལ་ཕྱིན་པ་ལ་སོགས་པའི་ཉམས་ལེན་དེ་ཚོ་ལ་ཡ་ལམ་གྱི་རིམ་པ་ལ་རྒྱ་ཆེ་བ་ཟེར་ནས་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་རྣམ་གྲངས་མང་པོ་ཡོད་མ་རེད། གྲངས་ཀ་རང་མ་རྒྱབ་ཡིན་ན། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་ཚང་མ་ལ་གཅིག་པ་རེད་མ་གཏོགས། བུམ་པའི་སྟོང་ཉིད་ལོགས་ཀ་བཤད་ཡ་ཅིག་དང་ཀ་བའི་སྟོང་ཉིད་ལོགས་ཀ་བཤད་ཡ་ཅིག་གང་ཡང་ཡོད་མ་རེད། གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད་ལྟ་བུར་ཆ་མཚོན་པ་ཡིན་ནའི། དཔལ་ལྡན་ཐལ་འགྱུར་བའི་ལུགས་ལ་སྟོང་གཞི་གི་ཁྱད་པར་ཅིག་མ་གཏོགས། སྟོང་པའི་ཁྱད་པར་ངོས་ནས་ཁྱད་པར་བྱེད་ཡ་གང་ཡང་ཡོད་མ་རེད། བྱས་ཙང་ཐམས་ཅད་དོན་དག་གཅིག་གཅིག་གི་ལྟ་བུ་གང་ཡིན་པ་ནི་ཀུན་གྱི་ལྟ་བུ་ཞེས་གསུངས་པ་ནང་བཞིན། བུམ་པའི་སྟེང་གི་སྟོང་ཉིད་རྟོགས་པ་ཡིན་ན། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་ལ་རིགས་འགྲེ་སྦྱར་ནས་རྟོགས་ཆོག་ཆོག་ཆགས་བསྡད་ཡོད་རེད། ཡིན་ན་ཡང་རྟོགས་དཀའ་བ་རེད། རྟོགས་དཀའ་བ་དེ་ག་རེ་རེད་ཟེར་ན། ཐོག་མ་མེད་པ་ནས་བདེན་འཛིན་མ་རིག་པའི་བག་ཆགས་དེ་ང་རང་ཚོའི་བློ་ལ་གོམས་བསྡད་ཡོད་པ་ཡིན་ཙང་། དེ་ཕར་བསལ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་ཡོད་ཚུལ་དེ་ལས་སླ་པོ་ཞིག་ནས་ཤེས་ཀྱི་ཡོད་མ་རེད། དེ་རྟོགས་དཀའ་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཟབ་པ་ཟེར་ནས། ཟབ་པ་ཞེས་པ་དེ་གཏིང་ཟབ་པོ་གཏིང་རིང་པོ་ལས་སླ་པོ་ཞིག་ནི་མི་ཐོབ། རྒྱ་ཆེ་བ་ཟེར་ཡ་དེ་དེ་འདྲ་བའི་རྟོགས་དཀའ་བའི་གནས་ཚུལ་མེད་པ་ཡིན་ན་ཡང་རྣམ་གྲངས་ཧ་ཅང་མང་པོ། དཔེར་ན་ཚུལ་ཁྲིམས་ཀྱི་ཕུང་པོ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་རྣམ་གྲངས་མང་པོ། སངས་རྒྱས་ཁོ་ནའི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་སངས་རྒྱས་ཁོ་ནའི་སྤྱོད་ཡུལ་ཡིན་ཟེར་དགོས་ཡ་དེ་རྣམ་གྲངས་ཧ་ཅང་མང་དྲགས་པའི་དབང་གིས། བྱས་ཙང་ཀུན་རྫོབ་ཆོས་ཟེར་ཡ་དེ་མཐའ་མེད་པ་ཅིག་རེད་པ། མཐའ་མེད་པ་ཡིན་དུས་གང་ལ་དེ་ལ་ཡང་རྒྱ་ཆེ་བ། དེ་ལམ་གྱི་རིམ་པ་ལ་སྦྱར་བའི་སྐབས་ལ་ཡང་། སྟོང་པ་ཉིད་ཀྱི་དོན་རྟོགས་པའི་བློ་ཡི་རིམ་པ་དེ་ཟབ་མོའི་ལམ་གྱི་རིམ་པ་དང་། སྦྱིན་སོགས་ཕར་ཕྱིན་སོགས་ལ་བསླབ་པའི་རིམ་པ་དེ་རྒྱ་ཆེ་བའི་ལམ་གྱི་རིམ་པ། ད་ག་ནང་བཞིན་ས་དང་ལམ་གྱི་རྣམ་གཞག་དེ་ཚོ་ལ་ཡང་རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་བྱས་ནས་ལབ་ཡ་འདུག་སེ་ཡིན་པ་རེད། ཡིན་ན་ཡང་གང་ཟག་གཅིག་ཐམས་ཅད་མཁྱེན་པའི་སར་བགྲོད་པར་བྱེད་པ་ལ། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ཆ་མ་ཚང་ན་མི་འགྲིག་པ་རེད། བྱས་ཙང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་སྐབས་ལ་ཡང་ཟབ་རྒྱས་གཉིས་ཀ་གི་ཆོས་ཀྱི་འཁོར་ལོ་བསྐོར་བ་ན་ཟེར་ནས་ལབ་དགོས་ཡ་དེ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ཡིན་ནའི་རེད། ཉན་རང་གི་ཐར་པའི་གོ་འཕང་སྒྲུབ་པར་བྱེད་པ་ཡིན་ནའི་རེད། གཉིས་ཆ་ལོགས་ལ་ཡ། ཟབ་རྒྱས་ཀྱི་ཆོས་གཉིས་ཆ་མ་ཚང་བ་ཡིན་ན། སྟོང་ཉིད་རྐྱང་པ་བསྟན་པ་ཙམ་གྱིས་སྟོང་ཉིད་རྐྱང་པ་བསྒོམས་པ་ཙམ་གྱིས་ཐར་པའི་གོ་འཕང་ཐོབ་མི་ནུས་པ་དེ་ཤེས་དགོས་རེད། དེ་ཡན་ཆད་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་རིམ་པ་དེ་གསུངས་པ་བྱས། ད་དེའི་རྗེས་ལ་ཐ་མ་དེ་ཡན་ལག་བདུན་པའི་ཐ་མ་དེ་བསྔོ་བའི་ཡན་ལག་དེ་རེད། སྤྱིར་བཏང་དགའ་ལྡན་ལྷ་བརྒྱ་མ་དེ་སྲད་རྒྱུད་ཀྱི་གདམས་པ་ཞིག་རེད། ཡིན་ན་ཡང་དུས་ཕྱིས་སུ་དབེན་ས་སྙན་བརྒྱུད་ཀྱི་རྗེས་འཇུག་དེ་ཚོ་གིས་དགའ་ལྡན་ལྷ་བརྒྱ་མ་ཉམས་ལེན་གནང་དུས་སྐབས་ལ་ཡ། དབེན་ས་སྙན་བརྒྱུད་ཀྱི་མན་ངག་གི་ཐོག་ནས་ཕྲན་བུ་མི་འདྲ་བ་དེ་འདྲ་མང་པོ་བྱུང་ཡོད་རེད། དཔེར་ན། དམིགས་བརྩེ་མ་བཞི་སྐོར། དམིགས་བརྩེ་མ་ལྔ་སྐོར། དམིགས་བརྩེ་མ་དྲུག་སྐོར་ཟེར་ཡ་དེ་ཚོ་བཞི་སྐོར་ལྔ་སྐོར་བར་དུ་ད་སྲད་རྒྱུད་ཀྱི་རེད། ཡིན་ནའི་དྲུག་སྐོར་བདུན་སྐོར་བརྒྱད་སྐོར་དགུ་སྐོར་ཟེར་ཡ་དེ་དབེན་ས་སྙན་བརྒྱུད་ཀྱི་རྗེས་སུ་སྦྱར་གྱི་རེད། ད་ག་ནང་བཞིན་དབེན་ས་སྙན་བརྒྱུད་ཀྱི་ལུགས་ལ་ཡང་ཡན་ལག་བདུན་པའི་སྐབས་ལ་ཡང་མདུན་གྱི་ནམ་མཁར་ཟེར་ཡ་དེ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་ལ་མ་བརྩིས་པ་བྱས། སྤྱན་དྲངས་ནས་བཞུགས་སུ་གསོལ་བའི་ཡན་ལག་ལ་བརྩིས་ནས། འདིའི་ཁ་ཐུག་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཚིག་གཅིག་གསར་པ་བཅུག་ནས་གསུངས་པའི་ལུགས་སྲོལ་ཡོད་རེད། ད་དེ་ཚིག་དེ་ག་རེ་རེད་ཟེར་ན། རྣམ་དག་འོད་གསལ་དབྱིངས་ནས་བཞེངས་པ་ཡི། ཟུང་འཇུག་སྐུ་ལ་འཆར་སྣང་མི་མངའ་ཡང་། ཐ་མལ་སྣང་ངོའི་སྤྲུལ་སྐུ་རགས་པ་འདིར། སྲིད་མཐའི་བར་དུ་མི་ནུབ་བརྟན་པར་བཞུགས་ཟེར་ནས། ས་བཅུའི་བྱ་བ་དབབ་ཏུ་གསོལ་ཟེར་དེ་གི་རྗེས། ཨ་ནི་བསྔོ་བའི་ཡན་ལག་གི་སྔོན་དེ་ལ། མདོ་ནག་པའི་གསུང་གི་ནང་ལ་ཡོད་མ་རེད་དེ། དེ་རྗེས་སུ་ཡང་གསར་འཇུག་བྱས་པ་ཅིག་རེད། ད་དེ་ཡང་དེ་ཁྱབ་ཅིག་ལ་ཞུས་བཞག་པ་ཡིན་ན། གང་ཡིན་ཟེར་ན་དེ་རིང་སང་ཉིན་ཞལ་འདོན་གསུང་མཁན་མང་པོ་ཅིག་གིས་དེ་མཉམ་དུ་གསུངས་པའི་ལུགས་སྲོལ་དར་ཡོད་རེད། བར་ལམ་གཅིག་ནས་དབེན་ས་སྙན་བརྒྱུད་གཙོ་ཆེ་བར་བཞིན་གསུང་མཁན་དེ་ཚོས་འདིའི་བར་དེ་ལ་ཡང་དེ་བཅུག་ཡ་དང་། ཨ་ནི་དམིགས་བརྩེ་མ་དེའི་དགུ་སྐོར་གསུང་ཡ་དེ་སྲོལ་མང་པོ་དར་ཡོད་རེད། བྱས་ཙང་ད་རིང་འདི་ཁྱབ་ཅིག་ལ་ཞུས་བཞག་པ་ཡིན་ན། རྣམ་དག་འོད་གསལ་དབྱིངས་ནས་བཞེངས་པ་ཡི། ཟུང་འཇུག་སྐུ་ལ་འཆར་སྣང་མི་མངའ་ཡང་། རྗེ་ཡབ་སྲས་གསུམ་པོ་དེ་ཟུང་འཇུག་གོ་འཕང་བརྙེས་པ་ཡིན་ཙང་། ད་འདི་རྣམ་དག་འོད་གསལ་དབྱིངས་ནས་བཞེངས་པ་ཡི་ཟེར་ཡ་དེ་སྔགས་སྐད་ཆ་རེད། སྔགས་སྐད་ཆ་ལ་ཟུང་འཇུག་ཟེར་ཡ་དེ་སྔགས་སྐད་ཆ་རེད། ད་འདི་ང་ཚོས་ཞེ་དྲག་ཞིབ་ཚགས་པོ་བྱས་བཤད་མི་དགོས་བྱས། རྣམ་དག་འོད་གསལ་དབྱིངས་ནས་བཞེངས་པ་ཡི། ཟུང་འཇུག་སྐུ་ལ་འཆར་སྣང་མི་མངའ་ཡང་། གང་ལྟར། དག་པའི་སྒྱུ་ལུས་དང་ཨ་ནི་འོད་གསལ་གྱི་ལམ་ནས་བཞེངས་པའི་རྗེ་ཡབ་སྲས་གསུམ་གྱི་དོན་དམ་པའི་ཟུང་འཇུག་གི་སྐུ་ལ་ཡ། བགྲེས་རྒུད་དང་འཆར་སྣང་ཟེར་དུས་ག་ལ་སྐུ་ཚུར་འཁྲུངས་པ་དང་དེ་ནི་ཕར་མྱ་ངན་ལས་འདས་པ་དེ་འདྲ་གང་ཡང་མེད་པ་དེ། ད་ག་དུས་ཡིན་ནའི་ཇི་སྲིད་ནམ་མཁའི་བར་དུ། ཇི་སྲིད་ནམ་མཁའ་ནམ་གནས་ཀྱི་བར་དུ་ད་ལོངས་སྐུ་དང་གཅིག་པ་རེད་པ། དེ་ཡིན་ཙང་དེ་སྐུ་ཚེའི་ཚད་ཟེར་མཁན་ཡོད་མ་རེད། འཆར་སྣང་མི་མངའ་ཡང་། ད་བརྟན་པར་བཞུགས་པར་གསོལ་བ་དེ་ག་པར་བཏབ་དགོས་ཟེར་ན། ཐ་མལ་སྣང་ངོའི་སྤྲུལ་སྐུ་རགས་པ་འདིར། ད་སྤྲུལ་སྐུ་ལ་ཡ། བཟོ་བོའི་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ་ཡོད་དུས་སྐབས་ལ། དེ་འདྲ་བའི་སྤྲུལ་སྐུ་དེ་བཅས་དེ། གདུལ་བྱ་ཐ་མལ་པའི་སྣང་ངོ་ལ་ཡ་ཕེབས་པ་ཞིག་རེད། གདུལ་བྱ་ཐ་མལ་པའི་སྣང་ངོ་ལ་ཕེབས་པ་དེ་ཨ་ནི་ག་དུས་ཡིན་ནའི་གདུལ་བྱ་ཐ་མལ་པ་དང་མཚུངས་པར་བྱས་ནས་དགོས་ཡ་ཡིན་ཙང་། སྐུ་ལ་སྙུང་གཞི་བཞེས་ཡ་དང་། བགྲེས་ཚུལ་བཞེས་ཡ་དང་། དེ་ནས་མྱ་ངན་འདའ་ཡ་ཆེད་དུ་གང་ལོ་ཡོང་ཡ་ཅིག་རེད། དེ་ཡིན་ཙང་དེ་ལྟ་བུའི་སྤྲུལ་སྐུ་རགས་པ་དེ་ལ་ཨ་ནི་ངེས་པར་དུ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད། ཡེ་ཤེས་ཆོས་ཀྱི་སྐུ་ལ་ཡང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་ཡོད་མ་རེད། བཏབ་དགོས་ཡ་གལ་ཡོད་མ་རེད། ཟུང་འཇུག་གི་སྐུ་ལ། ཡིན་ན་ཡང་རང་གི་མཇལ་དུ་ཡོད་པའི་སྤྲུལ་སྐུ་རགས་པ། རགས་པའི་སྐུ། རང་ཉིད་ཀྱི་ཆེད་དུ་རང་གི་བླ་མའི་ངོ་བོ་ལ་ཡ། ཨ་ནི་གཟུགས་སྐུ་རགས་པའི་སྐུ་ལ་ཡ་བཞེངས་པ་དེ་ལ་ཡ། ཨ་ནི་ངེས་པར་དུ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད། ཐ་མལ་སྣང་ངོར་སྤྲུལ་སྐུ་རགས་པ་འདིར། སྲིད་མཐའི་བར་དུ་མི་ནུབ་བརྟན་པར་བཞུགས། སྲིད་མཐའི་བར་དུ་ཟེར་དུས་ག་རེ། སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ། ད་དེ་མཐའ་མེད་པར་བྱེད་པ། འོ་དེའི་བར་དུ། ད་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་མེད་དེ་མཚན་ཉིད་པ་ཚོས་རྩོད་བསྡད་ཡ་ཅིག་རེད། གལ་ཐག་ཆོད་ཡ་གལ་ཡོད་མ་རེད། སྲིད་མཐའི་བར་དུ་མི་ནུབ་བརྟན་པར་བཞུགས་སོགས་དེ་རེད། ད་ཚིག་དེ་ཕལ་ཆེར་ནམ་རྒྱུན་ཞལ་འདོན་ནང་གསུངས་བསྡད་ཡིན་ན་རྒྱུ་ཡོད་རེད། དེ་མེད་པ་ཡིན་ན། སྐྱབས་བདེ་ཆེན་སྙིང་པོས་ལྗགས་བསྒྲིགས་གནང་བའི་དེ་ནང་ལ་ཚིག་དེ་ཡོད་རེད། རྣམ་དག་འོད་གསལ་དབྱིངས་ལས་བཞེངས་པ་ཡི། ཟུང་འཇུག་སྐུ་ལ་འཆར་སྣང་མི་མངའ་ཡང་། ཐ་མལ་སྣང་ངོར་སྤྲུལ་སྐུ་རགས་པ་འདིར། སྲིད་མཐའི་བར་དུ་མི་ནུབ་བརྟན་པར་བཞུགས། འོ་འདུག་སེ་རེད། དེ་ཡན་ཆད་ཀྱིས་ད་ཡན་ལག་དྲུག་པོ་དེ་ཕྱིན། ད་ཐ་མ་དེ་ཡན་ལག་བདུན་པ་ཡི་ག་དུས་ཡིན་ན་བསྔོ་བའི་ཡན་ལག་དེ་མཇུག་དེ་ཡོང་གི་རེད། བསྔོ་བའི་ཡན་ལག་ཟེར་ཡ་དེ་ཡན་ལག་བདུན་གྱི་ནང་ཚན་ཙམ་མ་ཟད་པའི་དུས་རྒྱུན་དུ་ང་རང་ཚོས་དགེ་སྦྱོར་ཉམས་ལེན་ག་འདྲས་ཤིག་གནང་པ་ཡིན་ན་ཡང་། ཡང་ནས་ཡང་དུ་བསྔོ་བ་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། ང་ཚོ་ཉོན་མོངས་རགས་པ་མ་སྤངས་པའི་གང་ཟག་ཡིན་ཙང་། ཁོང་ཁྲོ་དེ་ཡང་སེ་ཡང་སེ་ཡོང་ཡག་གི་ཉེན་ཁ་ཡོད་རེད། ཨ་ནི་མི་ཁ་ཤས་ལ་ཡ་དོན་དག་ཆུང་ཆུང་དེ་འདྲ་ལས་ཁོང་ཁྲོ་ཟ་བསྡད་མཁན་དེ་འདྲ་ཡོང་གི་འདུག་ཨང་། ལས་སླ་པོ་བྱས་ནས་ཁོང་ཁྲོ་ཟ་མཁན་དེ་འདྲ། དེ་ཕལ་སྐད་ལ་ཡ་མི་དེ་སྣ་ཁུང་ཐུང་ཐུང་ཡོད་རེད། དེ་ག་རེ་ག་རེ་མཚོན་གྱི་ཡིན་ན་མི་ཤེས། ཁོང་ཁྲོ་དང་སྣ་ཁུང་རིང་ཐུང་འབྲེལ་བ་ག་རེ་ཡོད་དེ་ངས་ཤེས་ཀྱི་མེད་དེ། ཡིན་ནའི་ནམ་རྒྱུན་ཁ་ནས་ལབ་དུས་ག་ལ་མི་ཁོང་ཁྲོ་ཚ་པོ་ཚོ་ལ་ཡ་སྣ་ཁུང་ཐུང་ཐུང་ཟེར་ལབ་ཀྱི་རེད་བ། འོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་རང་གིས་བསགས་པའི་དགེ་བ་དེ་བྱས་ཏེ་ཡང་ནས་ཡང་དུ་ཁོང་ཁྲོ་གིས་སྐྱོང་འགྲོ་ཡག་གི་ཉེན་ཁ་ཡོད་རེད། སྦྱིན་དང་འཕྲིན་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ད་མི་བཟོད་པ་དེ་བཟོད་པ་མ་ཡིན་པའང་ཁོང་ཁྲོ་དེ་ཕུང་ཁྲོལ་ཐམས་ཅད་ཀྱི་རྒྱུ་ཅིག་རེད་ལ། ད་ཉེན་ཁ་ཚ་ཤོས་དེ་ང་ཚོའི་དགེ་རྩ་དེ་བཅོམ་འགྲོ་བ་རེད། བྱས་ཙང་དགེ་རྩ་བཅོམ་འགྲོ་དུས་སྐབས་ལ་ད་ཞེ་པོ་ཅིག་ག་རེ་ཟེར་དགོས་རེད། གྱོང་ཆེན་པོ་ཞེ་པོ་ཅིག་རེད་པ། དཀའ་ལས་བརྒྱབ་ནས་བསགས་པའི་དགེ་རྩ་དེ་བྱས་ཏེ་ཨ་ནི་ཁོང་ཁྲོ་གཅིག་གིས་བཅོམ་འགྲོ་གི་ཡོད་ན་དེ། ད་ཁོང་ཁྲོ་གིས་མི་བཅོམ་ཡག་གི་དོན་དག་ལ། དཔེར་ན་ང་ཚོ་དངུལ་ར་ཅིག་ཡིན་པ་ཡིན་ན་ཡང་། རྐུན་མ་གིས་ཁྱེར་མི་འགྲོ་ཡག་གི་དོན་དག་ལ། སོ་སོའི་རྩ་ལ་མ་ཉར་བ་བྱས་ནས་དངུལ་ཁང་ནང་ལ་བཞག་གི་བསྡད་ཀྱི་འདུག་ད་དངུལ་ཁང་ནང་ལ་བཞག་ན་རྐུན་མས་ཁྱེར་གྱི་མ་རེད་བསམ་པའི་ངེས་པ་ཞིག་རྙེད་ཀྱི་ཡོད་རེད་པ། འོ་དེ་ནང་བཞིན་དགེ་བ་གང་བྱས་པ་དེ་བསྔོ་བ་བྱས་བཞག་པ་ཡིན་ན། དེ་ནི་ངས་གོང་དུ་བཤད་དེ་རེད། དགེ་བ་གང་བྱས་པ་དེ་ཁ་ཐུག་ཁ་ཐུག་ལ་བསྔོ་བ་བྱས་བཞག་པ་ཡིན་ན། ད་དགོང་དག་བྱེད་ཀྱི་ཡིན་བསམ་ནས་བཞག་བཞག་པ་ཡིན་ན། དེ་སྔོན་ལ་ཁོང་ཁྲོ་ཟས་སོང་ན་འཕྲོ་བརླག་འགྲོ་གི་རེད་པ། དེ་ཡིན་ཙང་དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ནའི་སྐབས་མཚམས་སྐབས་མཚམས་རང་ལ་ཡ། དུད་འགྲོ་ལ་ཟས་ཁམ་གཅིག་ཙམ་སྟེར་བ་ཡིན་ནའི་ལམ་སང་དེའི་གཞུག་གུ་དེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས་ཟེར་ཡ་ཡིན་རེད། འཇམ་དཔལ་དཔའ་བོས་རེད་པ། དེ་འདྲ་ཅིག་འདོན་བྱས་ནས་བསྔོ་བ་བྱས་བཞག་པ་ཡིན་ན། དགེ་བ་དེ་ག་རེ་ཟེར་ད་ཆུད་ཟོས་མི་འགྲོ་ཡག་གི་ངེས་པ་ཞིག་རྙེད་འགྲོ་རེད་པ། དེ་ཡིན་ཙང་བསྔོ་བའི་ཡན་ལག་དེ་ཡན་ལག་བདུན་གྱི་ཐ་མ་ལ་ཡོང་ཡག་གི་རྒྱུ་མཚན་རབ་དེ་འདྲས་རེད། སྤྱིར་བཏང་ནས་གཞུང་གི་ནང་ལ་ཡོང་བསྡད་ཡག་གི་བསྔོ་བ་སྨོན་ལམ་མཉམ་དུ་སླེབས་ཀྱི་འདུག་ཨ། སྐྱབས་འཇུག་ཞུས་པའི་སྐབས་ལ་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར་བྱས་ནས། བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། བསྔོ་བ་ཞེས་པ་དེ་བསྔོ་བྱའི་རྫས་ཅིག་དགོས་པ་རེད། སྨོན་ལམ་ལ་ཡང་བསྔོ་བྱའི་རྫས་དགོས་པ་མ་རེད། ཡིད་ཀྱིས་མོས་པ་ཙམ་མ་གཏོགས། ད་བསྔོ་བ་ཟེར་དུས་སྐབས་ལ་ངས་དགེ་བ་འདི་འདྲས་ཅིག་བསགས་པ་ཡིན། དགེ་བ་འདིའི་འབྲས་བུ་འདི་འདྲས་ཅིག་འབྱུང་བར་ཤོག་ཟེར་ནས། གཅིག་གི་དོན་དག་ལ་ཕར་ཟུར་དུ་བཅད་པ་དེ་ལ་ཡང་དགེ་བའི་ཕུང་པོ་གང་ཡང་རུང་བ་ཅིག་འབྲས་བུ་ཁྱད་པར་བ་ཞིག་གི་དོན་དག་ལ་ཕར་སྨོས་པ་དེ་སྨོན་ལམ་བརྒྱབ་པ་དེ་ལ་བསྔོ་བ་ཟེར་ལབ་པ་རེད། ཡོངས་སུ་བསྔོ་བ་ཁྱད་པར་ཅན། ད་དེ་འདྲས་མ་ཡིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བདག་གིས་སྦྱིན་སོགས་བྱས་པ་འདི་དག་གིས་འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་བསྔོ་བ་རེད། དེ་འདྲས་མ་ཡིན་པ་སངས་རྒྱས་གོ་འཕང་ཐོབ་པར་ཤོག་རྐྱང་རྐྱང་བྱས་པ་ཡིན་ན་སྨོན་ལམ་རེད། དེ་འདྲ་ཡིན་དུས་སྐབས་ལ་བསྔོ་བྱའི་རྫས། བསྔོ་བའི་ཡུལ། བསྔོས་པའི་ཚུལ། དེ་ཚོ་དེ་བློ་ལ་གསལ་པོ་བྱས་ནས་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་འདིའི་སྐབས་སུ་ང་ཚོ་འདུག་སེ་དགའ་ལྡན་ལྷ་བརྒྱ་མ་འདོན་བྱས་བསྔོ་བའི་སྐབས་སླེབས་དུས་སྐབས་ལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་ཡིས་ཟེར་ཡ་དེ་ཚིག་འདི་སླེབས་དུས་སྐབས་ལ་བསམ་བློ་ནང་ལ་ག་རེ་འཁོར་དགོས་རེད་ཟེར་ན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ངས་བསགས་པའི་དགེ་བ་ག་ཚོད་ཅིག་ཡོད་པ་དེ་སྤྱི་ཡོངས་བྱས། ཨ་ནི་ད་ལྟ་དགའ་ལྡན་ལྷ་བརྒྱ་མ་འདི་ཡི་ཉམས་སུ་ལེན་པའི་ཐོག་མའི་སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་བར་གྱི་ད་བསགས་པའི་དགེ་བ་བྱས་ཏེ། དམིགས་བསལ་བྱས། སྤྱི་དང་དམིགས་བསལ་གཉིས་བྱས་པ་ཡིན་ན། སྤྱི་དང་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་ད་ལྟ་བར་དུ་བསགས་པའི་དགེ་བ་དེ་ཚོ་སྤྱི་ཡོངས་རབ་བྱས། ཨ་ནི་དམིགས་བསལ་ད་ལྟ་བསྔོ་ཡ་དེ། དགའ་ལྡན་ལྷ་བརྒྱ་འདོན་པའི་འདི་ཡིས། ཨ་ནི་དགེ་བ་ཇི་སྙེད་བསགས་པ་དེ་བྱས་ཏེ། ད་ག་པར་བསྔོ་དགོས་པ་རེད་ཟེར་ན་དེ་ཡི་ད་ཇི་སྙེད་བསགས་པའི་དགེ་བ་དེ་བསྔོ་བར་བྱ་བའི་རྫས་དེ་བྱས། གང་དུ་བསྔོ་བ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དང་། འགྲོ་བ་ཀུན་ལ་གང་ཕན་པ་དང་ད་དེ་སྤྱི་ཡོངས་ཀྱི་དེ་རེད། གང་ཕན་པ་དེ་ཚོའི་སྐབས་ལ་འགྲོ་བ་རང་རང་སོ་སོའི། དཔེར་ན། རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་བརྩམས་པའི་ཐ་མའི་སྤྱོད་འཇུག་སྨོན་ལམ་ལེའུ་ནང་ལ་གཟིགས་པ་ཡིན་ན། ད་དགེ་བ་དེ་རྣམ་པ་མང་པོ་ཞེ་པོ་ཅིག་ལ་ཡ། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། ལ་སོགས་པ་ད་གཅིག་གི་རྣམ་གྲངས་མང་པོ་ཞེ་པོ་ཅིག་ལ་མི་མངོན་ཡོད་རེད་པ། འོ་དེ་ནང་བཞིན། གང་ལ་གང་ཕན་པ། བཀྲེས་པ་ལ་ཟས། སྐོམ་པ་ལ་ཆུ། ནད་པ་ལ་སྨན། འོ་དེ་འདྲའི་གང་ལ་གང་ཕན་པ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ད་དེའི་ནང་ནས་ཁྱད་པར་དུ་ཆོས་རྒྱལ་པོ་ཙོང་ཁ་པས་ཨ་ནི་བསྟན་པ་དེ་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་འདུག་ཟེར་ནས་བསྔོས་པ་རེད། བྱས་ཙང་། བྱེད་པ་ཆོས་རྒྱལ་པོ་ཙོང་ཁ་པས་ཟེར་ཡ་དང་། དཔེ་ཆ་ཁ་ཤས་ནང་ལ་བྱེད་པ་རྒྱལ་བ་གཉིས་པ་ཙོང་ཁ་པས་ཟེར་ཡ། དེ་འདྲའི་ཚིག་ཀློག་སྟངས་མི་འདྲ་རེ་ཟུང་ཡོང་གི་འདུག་ཨང་། འདི་བྱེད་པ་གལ་ཆེ་བ་རེད། བྱེད་པ་ཆོས་རྒྱལ་པོ་ཙོང་ཁ་པས་གསུངས་ན་འགྲིག་གི་འདུག་བྱེད་པ་རྒྱལ་བ་གཉིས་པ་ཙོང་ཁ་པས་གསུངས་ན་འགྲིག་གི་འདུག་ནམ་རྒྱུན་སོ་སོའི་ངག་འདོན་ག་རེ་འདོན་པ་ཡིན་ན་བྱེད་པ་གལ་ཡོད་མ་རེད། འོ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྔོ་བྱའི་རྫས་ལ་བཟུང་ནས། གང་དུ་བསྔོ་བར་བྱ་བ་དེ། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ལ་གང་ཕན་པ་སྤྱི་དང་། ཁྱད་པར་དུ་རྒྱལ་བ་ཙོང་ཁ་པ་ཆེན་པོའི་བསྟན་པ་སྤྱི་དང་། དེའི་ནང་ནས་བསྟན་པའི་ཡང་སྙིང་དེ། ཨ་ནི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་དུས་ཚོད་རིང་པོའི་བར་དུ་ཨ་ནི་གསལ་བར་བྱེད་པར་ཤོག་ཟེར་ནས་འདུག་ཟེར་ནས་བསྔོ་བ་བྱས་རེད། བྱེད་པ་རྒྱལ་བ་གཉིས་པ་ཙོང་ཁ་པའི་བསྟན་པའི་སྙིང་པོ། བསྟན་པ་རྐྱང་རྐྱང་མ་གསུངས་པ་བྱས་ནས་བསྟན་པའི་སྙིང་པོ་བྱས་ནས་གསུང་དགོས་ཡ་དེ་ཡས། ཙོང་ཁ་པས་ཐོག་མ་ཐུགས་བསྐྱེད་དུས་ནས། བྱང་ཆུབ་ཐུགས་བསྐྱེད་པའི་སྐབས་ལ་ཡ། གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་ཟབ་མོའི་དབུ་མའི་ལྟ་བ་དེ། མཁའ་ཁྱབ་ཏུ་སེམས་ཅན་ཐམས་ཅད་ལ་ཡང་ཕན་པའི་དོན་དུ་ཁྱབ་སྤེལ་གནང་ཡག་གི་ཐུགས་བསྐྱེད་དམ་བཅའ་གནང་ཡོད་རེད། དེ་འདྲ་ཡིན་ཙང་རགས་པའི་དབང་དུ་བྱས་པ་ཡིན་ན། ཙོང་ཁ་པའི་བསྟན་པའི་སྙིང་པོ་དེ་ལམ་གྱི་གཙོ་བོ་རྣམ་གསུམ་ཟེར། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་གསུམ། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་སྤྱིར་བཏང་གི་ཐེག་པ་ཆེན་པོའི་གཞུང་ལུགས་ཐམས་ཅད་ནས་ཡོང་ཡག་ཅིག་རེད་བ། དེ་ལ་ཡང་རྗེ་རིན་པོ་ཆེ་ཙོང་ཁ་པས་དམིགས་བསལ་གང་ཡང་ཡོད་མ་རེད་བ། དགོངས་པ་ཡིན་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཆ་ལོ་ལ་ཡ། རྗེ་བདག་ཉིད་ཆེན་མོས་གདུལ་བྱ་ལས་དང་པོ་བ་ལ་བློ་སྦྱངས་པའི་ཆེད་དུ་མན་ངག་ཁྱད་པར་ཅན་མང་པོ་ཡོད་རེད། དཔེར་ན་མདོར་བསྡུས་ཙམ་ཞུས་པ་ཡིན་ན། ངེས་འབྱུང་ལ་བློ་སྦྱངས་པའི་སྐབས་ལ། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་ལ་བརྟེན་ནས་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་ཡོང་ཡག་དང་། ད་ག་ནང་བཞིན་ངེས་འབྱུང་གི་བསམ་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཡོང་ཡག་གི་ཁྱད་པར། ད་ག་ནང་བཞིན་བྱང་ཆུབ་སེམས་ཀྱི་བློ་སྦྱངས་པའི་དབང་དུ་བྱས་པ་ཡིན་ན་ཡང་། སྤྱིར་བཏང་ནས་མན་ངག་རྒྱུ་འབྲས་བདུན་གྱི་རྣམ་གཞག་དང་། བདག་གཞན་མཉམ་བརྗེའི་རྣམ་གཞག་ཡོངས་གྲགས་ར་ཅིག་རེད་དེ། ཡིན་ན་ཡང་མན་ངག་རྒྱུ་འབྲས་བདུན་པོ་དེ་རྒྱུ་འབྲས་བརྩི་ཚུལ་ཙམ་ལ་མཚོན་པ་ཡིན་ན་ཡང་། སྙིང་རྗེ་ཆེན་པོ་དེ་འབྲས་བུ་ལ་བཞག་ནས། ཨ་ནི་དེའི་གཡས་གཡོན་ནས་ཡར་རྒྱུ་འབྲས་བདུན་བརྩི་བ་གནང་ཡག་དང་། རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་བློ་སྦྱོང་བའི་རིམ་པ་གཅིག་ཏུ་དྲིལ་ནས། མན་ངག་རྒྱུ་འབྲས་11་ལ་སོགས་པའི་སྒོ་ནས་བློ་སྦྱོང་ཚུལ་བརྩིས་ཏེ། རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་དགོས་པ་རེད། ད་དབུ་མའི་ལྟ་བའི་སྐོར་ལ། རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་ན་ཡང་། མིང་རྐྱང་བཏགས་ཡོད་ཙམ་གྱི་ཐ་སྙད་འཇོག་ཚུལ་དེ། བོད་གངས་ཅན་ལྗོངས་ལ་རྗེ་རིན་པོ་ཆེའི་རྩ་འཇུག་གཞིར་བཟུང་གི་རྣམ་བཤད་ལ་སོགས་པ་མ་གནང་གི་བར་དུ། ཐུགས་ལ་འཆིང་མཁན་དེ་མང་པོ་བྱུང་བ་རེད། སྟོང་པ་ཉིད་ཀྱི་ལྟ་བ་ཇི་ལྟ་བ་བཞིན་དུ་རྟོགས་མཁན་མང་པོ་བྱུང་བ་རེད་དེ། རང་གིས་གང་རྟོགས་པའི་དོན་དེ་བྱས་ཏེ། ཚིག་གིས་གསལ་པོ་བྱས་ནས་བཟོས་བྱས། བསྟན་བཅོས་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ཡ། ཕྱི་རབས་ཀྱི་གདུལ་བྱ་ཚོས་ག་དུས་ཡིན་ནའི་ལྟ་ཆོག་ཆོག་ཅིག་མ་གསུངས་བཞག་པ་ཅིག་ཅི་ཡང་ཡོད་མ་རེད། ལྷག་པར་དུ་ཐ་སྙད་འཇོག་ཚུལ་དེ་ཁག་པོ་ཞེ་པོ་ཅིག་རེད། ཐ་སྙད་གཞན་ངོ་ལ་དཔྱད་དགོས་ཡ་དང་། ཡོད་མིན་མེད་མིན་གྱི་རྣམ་གཞག་ལ་དཔྱད་དགོས་ཡ་དང་། ཅི་ཡང་ཡིད་ལ་མི་བྱེད་པའི་རྣམ་གཞག་ལ་དཔྱད་དགོས་ཡ་བྱས་ཏེ། གསུང་མཁན་དེ་ཚོས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཡག་པོ་ཅིག་མཁྱེན་གྱི་ཡོད་མ་རེད་པས་ཟེར་ན། ཕལ་ཆེར་ཡིན་གྱི་མ་རེད། མཁྱེན་གྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་མ་གསུངས་པའི་སྐབས་ལ་ཡ། ཚིག་གི་སྦྱོར་བ་དེ་ཇི་མ་ཇི་བཞིན་གྱིས། འཇམ་དཔལ་དབྱངས་ཀྱིས་གསུངས་པ་ནང་བཞིན་གྱིས་མ་རྙེད་པ་ལ་བརྟེན་ནས། ཨ་ནི་གདུལ་བྱ་ཚོས་གོ་བ་ལེན་དུས་སྐབས་ལ་ནོར་འགྲོ་ཡ་ཅིག་གོ་བ་ལོག་པ་ཆགས་འགྲོ་ཡ་ཅིག་འོ་དེ་འདྲ་ཡོང་བསྡད་པ་རེད་པ། དེ་འདྲ་ཡིན་ཙང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ལམ་གྱི་གཙོ་བོ་རྣམ་གསུམ་ཞེས་པའི་ཐ་སྙད་དེ་འཇམ་དཔལ་དབྱངས་དང་རྗེ་རིན་པོ་ཆེའི་བརྒྱུད་ནས་བྱུང་བ་ཅིག་རེད། ད་ལྷག་པར་དུ་བསྟན་པའི་སྙིང་པོ་དེ་ཟབ་མོ་དབུ་མའི་ལྟ་བ་བྱས། དེ་ཡང་ཁྱད་པར་དུ་འཕགས་པ་དེ་སྔགས་དང་འབྲེལ་བ་བྱས། སྔགས་ཀྱི་ཐུན་མོང་མ་ཡིན་པའི་སྔགས་བླ་མེད་ཀྱི་སྒྱུ་ལུས་དང་འོད་གསལ་དང་ཟུང་འཇུག་གི་རིམ་པ་བྱས་ཏེ། སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་བསྟོད་པའི་སྐབས་ལ། འོད་གསལ་དང་སྒྱུ་ལུས་ཟུང་འཇུག་སྐོར་དེ་རྗེ་རིན་པོ་ཆེ་དམིགས་བསལ་གྱི་ལེགས་བཤད་ཆེན་པོ་གནང་སྟེ་མངོན་ཤེས་གནང་འདུག་པ། འོ་དེ་འདྲ་ཡིན་ཙང་བསྟན་པའི་སྙིང་པོ་ཟེར་ཡ་དེ། ལམ་གྱི་གཙོ་བོ་རྣམ་གསུམ་སྤྱི་ཡོངས་ཀྱི་ཐོག་ནས་ཁྱད་པར་དུ་ཡང་ཟབ་མོ་དབུ་མའི་ལྟ་བ། དེ་ཡང་སྔགས་དང་འབྲེལ་བའི་ཟབ་མོ་དབུ་མའི་ལྟ་བ་དེ་རྗེ་རིན་པོ་ཆེའི་བསྟན་པའི་སྙིང་པོ་ལ་བཞག་དགོས་པ་རེད། འོ་ད་དེ་འདྲ་བའི་བསྟན་པའི་སྙིང་པོ་དེ་ཡུན་རིང་དུ་གསལ་བར་བྱེད་པར་ཤོག་ཟེར་ནས་བསྔོ་བ་བྱས་པ་རེད། ད་སྤྱིར་བཏང་བསྔོ་བ་བྱེད་ཚུལ་དེ། བྱང་ཆུབ་སེམས་དཔའི་དགེ་བ་ག་འདྲ་ཞིག་བསགས་པ་ཡིན་ན་ཡང་། དེ་བསྔོ་བ་དེ་བྱང་ཆུབ་ཀྱི་གོ་འཕང་གི་ཆེད་དུ་བསྔོ་དགོས་ཀྱི་མ་རེད་པས། ཅེས་དེ་དྲི་བ་དེ་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའི་དགེ་བ་ག་འདྲ་ཞིག་བསགས་པ་ཡིན་ནའི། དེ་མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་ལས་གཞན་པའི་ཨ་ནི་དམིགས་ཡུལ་གཞན་པ་གང་བྱང་ཆུབ་སེམས་དཔའི་ད་མི་གསུང་བའི་བཟོ་འདྲ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་ བྱང་ཆུབ་ཀྱི་ཆེད་དུ་བསྔོ་ཚུལ་དེ་ལ་ཡང་ལམ་ཁ་མི་འདྲ་བ་སྣ་ཚོགས་ཤིག་ཡོད་བསྡད་པ་རེད། དེ་ཡིན་ཙང་དམ་ཆོས་འཛིན་པའི་སྨོན་ལམ་ཟེར་ཡ་དེ། བསྔོ་བ་དང་སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པ་ཅིག་བྱང་ཆུབ་སེམས་དཔའ་དང་སངས་རྒྱས་མང་པོས་གསུངས་ཡོད་རེད། དམ་པའི་ཆོས་འཛིན་པའི་སྨོན་ལམ་དེ། སྨོན་ལམ་ཐམས་ཅད་ནང་ནས་བསྔོ་བ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ། དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དམིགས་ཡུལ་ལ་བཞག་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་དེ་དམ་པའི་ཆོས་ལས་གཞན་དུ་མེད་པ་རེད། བྱས་ཙང་དམ་པའི་ཆོས་འཛིན་པ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཉེ་ཤོས་དེ་ཡིན་པ་ཡིན་ཙང་། ཨ་ནི་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ། བསྔོ་བ་ཐམས་ཅད་ཀྱི་རྒྱལ་པོ། དམ་པའི་ཆོས་འཛིན་པ། དེའི་ནང་ལ་རྒྱལ་སྲས་ཀྱི་སྨོན་ལམ། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ཏེ་གསུངས་པ་ནང་བཞིན་རེད། རྒྱལ་སྲས་ཀྱི་སྨོན་ལམ་རྒྱ་ཆེན་པོ་མང་པོ་ཡོད་པ་བཅས་དེ་གང་ག་ཚོ་བསྡུས་པ་ཡིན་ན། དམ་ཆོས་འཛིན་པའི་སྨོན་ལམ་ནང་ལ་འདུ་འགྲོ་གི་རེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་རང་ཉིད་ཀྱིས་སྨོན་ལམ་མཛད་སྟངས་འདུག་སེ་ཆགས་བསྡད་ཡོད་རེད་བ། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། རྗེ་རིན་པོ་ཆེ་རང་གིས་ཐོས་པ་དང་བསམ་པ་དང་སྒོམ་པའམ། ཡང་མིན་ན་ཐོས་པ་དང་གཞུང་ལུགས་གདམས་པར་ཤར་བ་དང་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པའི་དགེ་བ་བཅས་དེ་ག་པར་བསྔོས་པ་ཡིན་ཟེར་ན། བསྟན་པ་རྒྱས་པའི་ཆེད་དུ་བསྔོས་པ་ཡིན། བསྟན་པ་རྒྱས་པའི་ཆེད་དུ་བསྔོས་པ་དང་དམ་ཆོས་འཛིན་པའི་ཆེད་དུ་བསྔོས་པ་གཉིས་པོ་དེ་གཅིག་པ་རེད། དམ་པའི་ཆོས་ཞེས་པ་དེ་བསྟན་པ་ལ་གོ་བ་རེད་བ། བསྟན་པ་ཞེས་པ་དེ་ལུང་དང་རྟོགས་པའི་བསྟན་པ་གཉིས་རེད། དེ་ལས་གཞན་པའི་དེ་ཡོད་མ་རེད། ད་རྟོགས་པའི་བསྟན་པའི་ནང་ལོགས་ལ། ག་རེ་ཞུ་དགོས་རེད། ལམ་དང་འགོག་བདེན་གཉིས་ཆར་གྱི་ཆོས་དཀོན་མཆོག་གི་བདེན་པ་དེ་རྟོགས་པའི་བསྟན་པའི་ནང་འདུས་བསྡད་ཡོད་རེད། དེ་བརྗོད་བྱར་བྱེད་པའམ། དེ་ཡིས་གཞན་ལ་འདོམས་པར་བྱེད་པ་དེ་ལུང་གི་ཆོས་སྡེ་སྣོད་གསུམ་ནང་ལ་འདུས་བསྡད། ལུང་ཆོས་ནང་འདུས་བསྡད་ཡོད་རེད། བྱས་ཙང་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུང་ཡ་དེ་ཨ་ཏུ་འདུག་ཟིན་པ་རེད། དེ་དང་མཚུངས་པ་བྱས་ནས། མདོ་ནག་པས་ཀྱང་ད་ལྟ་བསྔོ་བའི་ཡན་ལག་ལ་ཡ་བསྔོ་བ་གཞན་པ་གས་མ་གསུངས་པ་བྱས་ནས། ཆོས་རྒྱལ་པོ་ཙོང་ཁ་པས་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། བསྟན་པའི་སྙིང་པོ་རིང་དུ་གསལ་བ་དང་། ཙོང་ཁ་པས་དམ་པའི་ཆོས་འཛིན་པའི་ཆེད་དུ་བསྔོ་བ་དེ་བསྔོ་བ་ཐམས་ཅད་ནང་ནས་མཆོག་གྱུར་པ་ཅིག་ཆགས་སྟངས་འདུག་ཟིན་པ་རེད། འོ་ད་དེ་ཡན་ཆད་ཀྱིས་ཚོགས་ཞིང་གི་མདུན་ལ་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་པ་ཟེར་ཡ་གི་ས་བཅད་དེ་ད་མ་མཐོང་ཚུལ་འདུག་སེ་ཟིན་པ་རེད། དགའ་ལྡན་ལྷ་བརྒྱ་མའི་བླ་མའི་རྣལ་འབྱོར་འདི་ཉམས་སུ་ལེན་ཚུལ་གྱི་ནང་ལ། མཆོད་པ་ཕུལ་བའི་ཡན་ལག་དང་། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་ཡན་ལག་གཉིས་མ་གཏོགས་པའི་གཞན་པ་ཚིགས་བཅད་ཚང་མ་ལ་ཡ་སྤྱི་བཏང་དང་མི་འདྲ་བའི་དམིགས་བསལ་བ་རེ་རེ་ཡོད་རེད་ཟེར་ནས་གུང་ཐང་འཇམ་པའི་དབྱངས་ཀྱིས་འདུག་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་མགོ་མགོ་དེ་ལ་ཡ་ཚོགས་ཞིང་གསལ་མ་བཏབ་པ་བྱས། ཚོགས་ཞིང་སྤྱན་དྲངས་པ་དེ་ཁ་སང་ཞུས་པ་ཡིན། ནམ་རྒྱུན་ཡིན་ན་ཚོགས་ཞིང་དམ་ཚིག་པ་གསལ་བཏབ། དེ་ནས་ཡེ་ཤེས་པ་སྤྱན་དྲངས་ལུགས་སྲོལ་རེད་པ། ད་ད་རིང་འདི་ཚོགས་ཞིང་ཆ་ཚང་སྤྱན་དྲངས་པ་མ་གཏོགས་གསལ་བཏབ་མི་དགོས་ཡ་དེ་དགའ་ལྡན་ལྷ་བརྒྱ་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ཆགས་ཡོད་རེད། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་འོག་གི་ཡན་ལག་ལ་མ་བཞག་པ་བྱས་ནས་ཡན་ལག་དང་པོ་ལ་བཞག་པ་དེ། དེ་ཁྱད་པར་མི་འདྲ་བའི་ཁྱད་པར་ཅིག་ཡིན་གསུང་གི་རེད། དེ་ནས་ཕྱག་འཚལ་བའི་སྐབས་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བྱས་ནས་མ་བརྗེད་པ་བྱས་ནས། ཐུགས་གསུང་སྐུ་ཡི་ཡོན་ཏན་ཟེར་འདུག་གསུངས། ཐུགས་ཀྱི་ཡོན་ཏན་སྔོན་ལ་ཡར་བྱས་པ་དེ་འདི་ཐུན་མོང་མ་ཡིན་པའི་ཁྱད་པར་ཅིག་ཡིན་གསུང་གི་རེད། ད་དེ་ཚོ་ཞིབ་ཚགས་པོ་བྱས་ནས་བཤད་པ་ཡིན་ན་ཏན་ཏན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ནང་ལ་བཤད་ཡོད་རེད། དེ་ནི་མཆོད་པ་ཕུལ་བའི་ཡན་ལག་ལ་གེགས་མེད་པ་བྱས། རྗེས་སུ་ཡི་རང་བའི་ཡན་ལག་ལ་ཡང་། གང་ཟག་ང་ཡི་དགེ་བ་ལ་སོགས་པ་ལ་རྗེས་སུ་ཡི་རང་བ་མ་བྱས་པ་བྱས་ནས། རྗེ་ཡབ་སྲས་གསུམ་གྱི་སྐུ་ཚེ་འདིའི་རྣམ་པར་ཐར་པ་ལ་རྗེས་སུ་ཡི་རང་བསྒོམ་པ་དེ་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡིན་གསུང་གི་རེད། འདུག་སེ་བྱས། དེ་ནས་ བསྔོ་བའི་སྐབས་སུ་ཡང་བསྟན་པ་རྒྱས་པའི་ཆེད་དུ་བསྔོས་པ་གང་ཞིག་ལ་ཡ། རྗེ་བདག་ཉིད་ཆེན་པོས་བསྟན་པ་དང་དེའི་ནང་ནས་བསྟན་པའི་སྙིང་པོ་གསལ་བར་བྱེད་པའི་ཆེད་དུ་བསྔོས་པ་དེ། དགའ་ལྡན་ལྷ་བརྒྱ་མའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡིན། གུང་ཐང་རིན་པོ་ཆེས་དེ་འདྲ་གསུངས་འདུག་ད་ད་ལྟ་ངས་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཐམས་ཅད་མཁྱེན་པ་སྐལ་བཟང་རྒྱ་མཚོས་རྒྱལ་མཆོག་བདུན་པའི་དངོས་གྲུབ་ཀུན་འབྱུང་གི་ལུགས་གཞིར་བཟུང་རབ་བྱས་ནས། དངོས་གྲུབ་ཀུན་འབྱུང་རང་གི་ཕྱག་དཔེའི་ཐོག་ནས་དེ་ཕུལ་ཡོད་མ་རེད། རྩ་ཚིག་ཐོག་ནས་ཕུལ་བ་རེད་དེ། དེ་འགྲོ་སྟངས་རབ་དེ་དངོས་གྲུབ་ཀུན་འབྱུང་གཞིར་བཟུང་བྱས་ནས་ཕུལ་བ་རེད། ད་དེ་མདོ་ཕྱོགས་རྐྱང་པ་དེ་ལ་ཡ་ཡོད་མ་རེད་དེ། གཙོ་ཆེ་བ་དེ་མདོ་བྱས། ཨ་ནི་སྔགས་ཀྱི་འགྲེལ་བ་དེ་ཙམ་རང་གལ་མེད་པ་རེད། ད་ཡང་འདི་སྔགས་བླ་མེད་དང་འབྲེལ་བ་བྱས་ནས་ཉམས་ལེན་གནང་མཁན་ཡིན་ན། སྤྱིར་བཏང་ཆོ་གའི་ཆིངས་ད་ག་རང་བསྡད་ཀྱི་རེད་དེ། དེ་ནང་ལ་ཡ་ད་ཐོད་པ་རྒྱག་ཡ་མང་པོ་ཡོད་རེད། དེ་བྱས་དེ་རང་རང་སོ་སོའི་ཕྱག་དཔེ་གཟིགས་ནས་ཡང་མིན་ན་བླ་མའི་མན་ངག་ལ་བརྟེན་ནས་མཁྱེན་དགོས་ཀྱི་རེད། དཔེར་ན་ཚོགས་ཞིང་གི་སྐབས་སུ་རྗེ་ཡབ་སྲས་གསུམ་སེམས་དཔའ་གསུམ་བརྩེགས་སུ་བྱེད་ཡ་དང་། ཨ་ནི་བཞུགས་གདན་དེ་ལ་ཡང་ཉི་ཟླ་པདྨའི་གདན་གསུམ་ཀ་ཡོད་པ་བྱེད་ཡ་དང་། དེ་ནས་མཆོད་པའི་སྐབས་ལ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ལ་སོགས་པ་རྒྱས་པ་འབུལ་ཡ་དང་། དེ་ནས་དངོས་གྲུབ་ཞུ་བའི་སྐབས་ལ་ཡང་བདུད་རྩི་འབེབས་སྦྱང་བྱེད་ཙང་བྱེད་ཚུལ་དེ་ཚོ་མི་འདྲ་བ་རྒྱས་པ་དེ་འདྲ་བྱེད་ཡ་གི་མན་ངག་ཡོད་རེད། གཞུང་དེ་འདྲ་ཡོད་རེད་ཅེས་གཟིགས་གནང་ན་འགྲིག་གི་རེད། ད་ཚོགས་བསགས་པའི་ས་བཅད་དེ་ཕྱིན་ནས། ད་ས་བཅད་གསུམ་པ་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་ཟེར་ཡ་དེ་རེད། ད་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་ཟེར་ཡ་དེ། བླ་མའི་རྣལ་འབྱོར་འདི་ནི་ཡན་ལག་གི་ནང་ནས་ད་གལ་ཆེ་ཤོས་དེ་རེད། གང་ཡིན་ཟེར་ན། བླ་མའི་རྣལ་འབྱོར་འདི་གང་ལ་གཞི་རྩ་བཟུང་ནས་སྒྲུང་འདི་བྲིས་ཡོད་རེད་ཟེར་ན། གསོལ་འདེབས་དམིགས་བརྩེ་མ། དམིགས་བརྩེ་མར་གྲགས་པའི་གསོལ་འདེབས་ཀྱི་ཚིག་འདི་ལ་གཞི་བཟུང་ནས། ད་སྔས་མ་དེ་བ་ཡིན་ན། དམིགས་བརྩེ་མའི་བླ་མའི་རྣལ་འབྱོར། དགའ་ལྡན་ལྷ་བརྒྱ་མའི་རྣལ་འབྱོར་ལྟ་བུ་ལས་དམིགས་བརྩེ་མའི་བླ་མའི་རྣལ་འབྱོར། དམིགས་བརྩེ་མ་རང་དེ་ཐོག་མའི་འབྱུང་ཁུངས་རབ་བྱས། ད་དེ་ཁ་སང་ཐོག་མ་ཞུས་པ་ཡིན་བསམ་སོང་། དྲི་མེད་སྤྱན་མའི་དབང་པོ་འཇམ་པའི་དབྱངས། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ཀྱི་པདྨོར་འདུད། སྐལ་བཟང་གུང་བ་བདག་ཅག་བསྐྱང་དུ་གསོལ་ཟེར་ཡག་གི་ཚིག་དེ་རྗེ་རིན་པོ་ཆེས་གསུངས་པའི་རྩ་ཚིག་དེ་རེད། ད་ཚིག་དེ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྤྱན་མའི་དབང་པོ་འཇམ་པའི་དབྱངས། སྔས་མ་ཡིན་ན་དང་པོ་རྗེ་རིན་པོ་ཆེས་བརྩམས་པའི་སྐབས་ལ་འཇམ་དབྱངས་དེ་སྔོན་དུ་ཡོད་རེད། དེ་ནས་གང་འཚམ་ཅིག་ནས་དམིགས་བརྩེ་མ་དེ་བྱེད་དུས་སྐབས་ལ། དེ་ནས་དམིགས་མེད་བརྩེ་བའི་ཚུལ་སྤྱན་རས་གཟིགས་སྔོན་ལ་བྱེད། དེ་ལ་ཡང་དགོས་པ་རྒྱུ་མཚན་ཡོད་ས་རེད། དྲི་མེད་སྤྱན་མའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བཞི་སྐོར་དེ། དམིགས་བརྩེ་མ་བཞི་སྐོར་དེ་ཐོག་མ་བྱུང་བའི་ཚིག་དེ་རེད། དེ་ནས་དེའི་རྗེས་ལ་ཡ། དམིགས་བརྩེ་མ་དེ་བླ་མའི་རྣལ་འབྱོར་དང་འབྲེལ་ནས། ཆོ་ག་གཅིག་གི་ཡན་ལག་ལ་ཆགས་ཡོང་དུས་སྐབས་ལ་ཡ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ཡ་དེ་ཡར་བཅུག་ནས། རིགས་གསུམ་སྤྱི་བསྡུས་ཀྱི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ཡ་གི་ཚིག་དེ། མདོ་ནག་པའི་སྔོན་ལ་ཡང་ཡོད་མདོག་ཁ་པོ་རེད་དེ། ད་དངོས་སུ་ཡར་བཅུག་ཡ་དེ་མདོ་ནག་པས་འདི་བརྩམས་པའི་སྐབས་ལ་བཅུག་པ་འདྲ་འདུག་ཟེར་ནས་ཡར་བཅུག་ནས། ད་ད་ལྟ་ང་ཚོ་བླ་མའི་རྣལ་འབྱོར་འདི་དང་འབྲེལ་བའི་དམིགས་བརྩེ་མའི་ཚིག་མཐའ་མ་ཟེར་དགོས་རེད་པས། ད་བླ་མའི་རྣལ་འབྱོར་འདི་དང་འབྲེལ་ནས་གྲངས་ཀ་བསགས་ཡག་གི་འབུམ་ལ་སོགས་པ་འདི་བསགས་ཡག་ཡིན་ན། དམིགས་བརྩེ་མ་ལྔ་སྐོར་དེ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྤྱན་མའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས། དེ་སྤྱིར་བཏང་ནམ་རྒྱུན་ཤོ་ལོ་ཀ་གི་དེ་བྱས་པ་ཡིན་ན་ཚིག་བཞི་བཞི་དགོས་ཀྱི་རེད་བ། དེ་ཤོ་ལོ་ཀའི་གྲངས་ཀྱི་བཅད་བྱ་དེ་མི་དགོས་པ་བྱས་ནས་ནི། ཚིག་རྐང་ལྔ་བཟོས། དེ་ལ་ཡང་དམིགས་བརྩེ་མ་ལྔ་སྐོར་ཟེར་ལབ་ཀྱི་རེད། ད་དམིགས་བརྩེ་མ་ལྔ་སྐོར་དེ་ཁྱབ་ཆེ་ཤོས་རེད། བྱས་ཙང་འདིའི་ནང་ལོགས་ལ་ དམིགས་བསལ་ག་རེ་ཡོད་ཟེར་ན། ཐོག་མར་ཡོང་དུས་སྐབས་ལ། ཐོག་མར་བརྩམས་པའི་སྐབས་ལ་མེད་པ་དེ། གསང་བའི་བདག་པོ་དེ་ཡར་བསྐྱུར་བར་འདུག་མ་ནི་འདི་གསང་བའི་བདག་འོ་འདུག་བྱས་ནས་ནི་ད་མི་ཚེ་མ་ལྔ་སྐོར་ཆགས་པ་རེད། ད་ང་ཚོ་གསོལ་བ་བཏབ་ནས་དངོས་གྲུབ་ཞུ་ཟེར་ཡག་གི་གསོལ་བ་འདེབས་པའི་ཚིག་དེ་མི་ཚེ་མ་ལྔ་སྐོར་དེ་རེད། གཞན་པ་དེ་བྱས་ཏེ། མི་ཚེ་མ་དྲུག་སྐོར་དང་དགུ་སྐོར་ལ་གསོལ་བ་འདོན་ཆོག་གི་མ་རེད་ཟེར་གི་མེད། སོ་སོའི་འདོད་པ་ཡོད་པ་ཡིན་ན་ག་རེ་འདོན་ནས། ཡིན་ན་ཡང་ཐོག་མ་གཞུང་འདིའི་བྱུང་རིམ་དང་བསྟུན་པ་ཡིན་ན། མི་ཚེ་མ་ལྔ་སྐོར་དེ་མདོ་ནག་པའི་རང་གི་བླ་མའི་རྣལ་འབྱོར་འདི་དང་འབྲེལ་བའི་མི་ཚེ་མ་དེ་ལྔ་སྐོར་དེ་ཆ་བཞག་དགོས་རེད་བསམ་འདུག་འོ་འདུག་ཟེར་ནས་མི་ཚེ་མའི་ཚིག་དེ་རིག་སྔགས་ཀྱི་གསུང་རབ་ཅིག་གི་ད་རྩ་ཆེན་པོ་ཞིག་བརྩི་དགོས་ཡ་དེ་ག་རེ་རེད་ཟེར་ན། བཀའ་གདམས་གླེགས་བམ་གྱི་ནང་ན་རྗེ་རིན་པོ་ཆེའི་སྐོར་ལུང་བསྟན་མང་པོ་ཡོད་རེད། འོ་དེ་ནང་ནས་ཚིག་གཅིག་གི་ནང་ནས་ཡ། རེས་འགའ་གསོལ་འདེབས་དབྱངས་ཀྱི་གཟུགས། གསོལ་བ་འདེབས་པའི་དབྱངས་ཀྱི་གཟུགས་སུ་ཡང་འཇམ་པའི་དབྱངས་ཀྱི་སྤྲུལ་པ་ཕེབས་ཀྱི་རེད་ཟེར་ནས་གསུངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རེས་འགའ་གསོལ་འདེབས་དབྱངས་ཀྱི་གཟུགས་ཟེར་ཡག་གི་འཇམ་དཔལ་གྱི་ད་རྣམ་འཕྲུལ་ཟེར་ནས་མི་འདུག་འཇམ་དཔལ་གྱི་ཁྲི་ལས་གྲུབ་པའི་གསོལ་འདེབས་དབྱངས་ཀྱི་གཟུགས་དེ་མི་ཚེ་མ་འདི་ཡིན་བྱས་ནས་འདུག་གསུང་དགོས་རེད། ད་ག་ནང་བཞིན་བཀའ་གདམས་གླེགས་བམ་གྱི་ནང་ལ་ཡང་རིགས་གསུམ་སྤྱི་འདུས་ཀྱི་སྐོར་དེ་མང་པོ་གསུངས་པ་རེད། རིགས་གསུམ་སྤྱི་འདུས་ཟེར་ཡ་དེ་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་གསུམ་པོ་དེ་སངས་རྒྱས་ཐམས་ཅད་ཀྱི་བརྩེ་བ་དང་མཁྱེན་པ་དང་ནུས་པ་གསུམ་གྱི་རང་གཟུགས་ཡིན་པ། ཁོ་རང་གསུམ་རྒྱུད་གཅིག་པ་ཡིན་པ། ཨ་ནི་དབྱེ་བ་མེད་པ་དེ་འདྲའི་སྐོར་མང་པོ་གསུངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་ཚེ་མ་བཞི་སྐོར་གྱི་ནང་ལ་ཕྱག་ན་རྡོ་རྗེ་མེད་པ་ཡིན་ན་ཡང་། བཀའ་གདམས་གླེགས་བམ་གྱི་ལུང་བསྟན་དང་མཐུན་པ་བྱས་ནས་ཕྱག་ན་རྡོ་རྗེ་ཡར་བཅུག་བྱས་རིགས་གསུམ་སྤྱི་འདུས། ད་དེ་ལ་བརྟེན་ནས་རྗེས་སུ་རིགས་གསུམ་སྤྱི་འདུས་ཀྱི་སྒྲུབ་ཐབས་དང་། རིགས་གསུམ་སྤྱི་འདུས་ཀྱི་རྗེས་གནང་ལ་སོགས་པ་དེ་ཚོ་དར་རེད་བ། བྱས་ཙང་སྐབས་འདིར་རིགས་གསུམ་སྤྱི་འདུས་སུ་བྱས་ནས་གསུང་ཡ་དེ། སྤྱན་རས་གཟིགས་སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་རང་བཞིན་དུ་བྱས། འཇམ་དཔལ་དབྱངས་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་རང་བཞིན་དུ་བྱས། ད་ག་ནང་བཞིན་ཕྱག་ན་རྡོ་རྗེ་སངས་རྒྱས་ཐམས་ཅད་ཀྱི་ནུས་པའི་རང་གཟུགས་བྱས། སྤྱིར་བཏང་ནས་སྟོན་པ་རྣམ་འདྲེན་བཞི་པ་མཆོག་གི་སྤྲུལ་མཛད་པ་བྱས་ནས་ཕེབས་པའི་སྐབས་ལ་ཡང་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་གསུམ་པོ་དེ་ཉེ་བའི་སྲས་བརྒྱད་ཀྱི་ནང་ཚན་བྱས་ནས་ལྷ་ཡི་བུ་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་ཅན་ཐེག་པ་ཆེན་པོའི་མདོ་མང་ཆེ་བ་ཅིག་གི་ནང་ལ་ཞུ་བ་པོ་དང་བགྲོ་གླེང་གནང་མཁན་གྲས་ལ་ཡོད་རེད། ཨ་ནི་ལྷག་པར་དུ་ཐེག་པ་ཆེན་པོའི་མདོ་མང་པོ་ཅིག་དེ་ནང་ནས་གཟུངས་སྔགས་དང་འབྲེལ་བ་དང་སྔགས་དང་འབྲེལ་བ་མང་པོ་ཅིག་ཕྱག་རྡོར་སྡུད་པ་པོ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ཐུན་མོང་གདུལ་བྱའི་སྣང་ངོར་གྱི་མཛད་འཕྲིན་བལྟས་པ་ཡིན་ནའི་དེ་གསུམ་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་འབྲེལ་བ་ཆེན་པོ་ཡོད་པའི་བྱང་ཆུབ་སེམས་དཔའ་གསུམ་པོ་དེ་རེད། ད་བྱང་ཆུབ་སེམས་དཔའ་གསུམ་པོ་དེ་དོན་དུ་ག་རེ་ཟེར་བ་རེད། ད་གདུལ་བྱའི་སྣང་ངོར་དྲང་དོན་ནི་ཡ་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་ཡིན་ན་ཡང་། དོན་དུ་བསྐལ་པ་གྲངས་མེད་སྔོན་ནས་སངས་རྒྱས་ཟིན་པའི་སངས་རྒྱས་ཡིན་པ་དང་། དེ་ཡང་སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པའི་རང་གཟུགས་ངོ་བོ་ལྷར་ཤར་བ་ཡིན་པ་དེ་ཡོངས་གྲགས་རེ་ཞིག་རེད། དེའི་རྒྱུ་མཚན་གྱིས་ད་མི་ཚེ་མའི་ཚིག་འདི་རྩ་ཆེན་པོ་ཡོང་དགོས་ཡ་དང་ནུས་པ་ཆེན་པོ་ཡོང་དགོས་ཡ་གི་རྒྱུ་མཚན། བཀའ་གདམས་གླེགས་བམ་ནས་ལུང་བསྟན་པ་གཞིར་བཟུང་ནས་དེ་ནས་བྱས་ནས་གང་ལྟར་རིགས་གསུམ་སྤྱི་འདུས་ཀྱི་བསམ་ཚུལ་དེའི་ཐོག་ནས་ཡོང་བསྡད་པ་ཞིག་རེད། ད་ས་བཅད་གསུམ་པ། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་ཟེར་ཡག་གི་གསོལ་བ་བཏབ་པའི་ཚིག་དེ་མི་ཚེ་མ་ལྔ་སྐོར་དེ་རེད། ཨ་ནི་དངོས་གྲུབ་དེ་རང་རང་སོ་སོའི་འདོད་པ་དང་བསྟུན་ནས་སྣ་ཚོགས་ཞུ་ཡ་ཡོད་པ་ཞིག་རེད། ད་ཐོག་མར་གསོལ་བ་བཏབ་ནས་དངོས་གྲུབ་ཞུ། གསོལ་བ་བཏབ་སྟངས་དེ་ལ་ཡང་མི་ཚེ་མ་བགྲང་སྟངས་ཅིག་ཡོད་རེད་པ། སྨན་རྩིས་མ་བགྲང་སྟངས་དེ་ལ་ཡ་རིགས་གསུམ་ཕྱི་དྲུག་ནང་དྲུག་གསང་དྲུག་ཟེར་བྱས་ནས་ཡོད་པ་ནང་བཞིན། སྐབས་འདི་ལ་ཡ་སྨན་རྩིས་མ་བགྲངས་པའི་སྐབས་ལ་བསམ་བློ་གཏོང་སྟངས་མི་འདྲ་བ་རུ་གསུམ་བྱས་ནས། ཕྱི་མཚུངས་པ་ཟེར་བྱས། ནང་ཡོན་ཏན་དེ་ལྡན། གསང་བ་ཨ་ཕའི་ལྷ་དང་ངོ་བོ་དབྱེར་མེད་ཟེར་བྱས་འདི་བགྲང་སྟངས་མི་འདྲ་བ་གསུམ་རེད། ཕྱི་མཚུངས་པ་ཟེར་བྱས་ལབ་དུས་སྐབས་ལ། རྗེ་ཡབ་སྲས་གསུམ་གྱི་བརྩེ་བ་དེ་སྤྱན་རས་གཟིགས་དང་འདྲ་པོ་འདུག་སྤྱན་རས་གཟིགས་ཀྱི་བརྩེ་བ་དེ་དཔེ་ལ་བཀོད་ནས། ཨ་ནི་རྗེ་ཡབ་སྲས་གསུམ་གྱི་བརྩེ་བ་དེ་སྤྱན་རས་གཟིགས་དང་མཉམ་པ་རེད། ད་ནང་བཞིན་རྗེ་ཡབ་སྲས་གསུམ་གྱི་མཁྱེན་པ་དེ་འཇམ་པའི་དབྱངས་དང་འདྲ་པོ་རེད། དེ་ནས་ནུས་པ་དེ་ཕྱག་ན་རྡོ་རྗེ་དང་འདྲ་པོ་རེད། དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་མངའ་བའི་བླ་མ་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཁྱེད་རང་ལ་ཡ་ཨ་ནི་ངས་གསོལ་བ་བཏབ་ཀྱི་ཡིན། ཞབས་ལ་གསོལ་བ་འདེབས། སྐུ་ཡི་ཆ་ཤས་མ་ཞུས་ཞབས་ཡིན་ཙང་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དང་ཡོན་ཏན་མཚུངས་པའི་ཡབ་སྲས་གསུམ་ལ་གསོལ་བ་འདེབས་ཞེས་པ་དེ་ཕྱི་མཚུངས་པ་ཟེར་བྱས་ཀྱི་སྒོ་ནས་གསོལ་བ་བཏབ་སྟངས་དེ་འདྲ་ཡིན་པ་རེད། དེ་ནས་ནང་ཡོན་ཏན་དེ་ལྡན་ཟེར་དུས་སྐབས་ལ། རྗེ་ཡབ་སྲས་གསུམ་པོ་དེའི་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་དེ་མཚུངས་པ་ཙམ་དུ་མ་ཟད་པའི་ཡོན་ཏན་དེ་ཆ་ཚང་ཡོད་རེད་ཟེར། མཚུངས་པ་ཟེར་དུས་སྐབས་ད་ཕྲན་བུ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ད་འཇམ་པའི་དབྱངས་ཀྱི་ཡོན་ཏན་ཆ་ཚང་། སྤྱན་རས་གཟིགས་ཀྱི་ཡོན་ཏན་ཆ་ཚང་། ཕྱག་ན་རྡོ་རྗེའི་ཡོན་ཏན་ཆ་ཚང་རྗེ་ཡབ་སྲས་གསུམ་ལ་མངའ་བ་རེད་ཟེར་དུས་སྐབས་ལ། ནང་ཡོན་ཏན་དེ་ལྡན། དེ་དང་དེའི་ཡོན་ཏན་གང་ཡོད་པ་དེ་རྗེ་ཡབ་སྲས་གསུམ་ལ་ལྡན་པ་རེད་ཟེར་ནས། འདུག་བྱས་ནས། འདུག་བྱས་ནས་མོས་པ་བྱས་ནས། དེ་བྱས་ཏེ། ད་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཟེར་དུས་སྐབས་ལ་གང་ལྟར་རྗེ་རིན་པོ་ཆེ་དང་སྤྱན་རས་གཟིགས། རྗེ་རིན་པོ་ཆེ་དང་འཇམ་པའི་དབྱངས། རྗེ་རིན་པོ་ཆེ་དང་ཕྱག་ན་རྡོ་རྗེ། རྒྱུད་ཐ་དད་དུ་ཕྱེ་ཡ་ཡོད་མ་རེད། ལོགས་ཀ་ཡོད་མ་རེད། ད་གང་ག་གཅིག་པ་རེད། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཟེར་ན། བྱང་ཆུབ་སེམས་དཔའ་གསུམ་པོ་དེའི་ངོ་བོ་དབྱེར་མེད་རེད། གསུམ་པོ་དེ་དང་མཉམ་དུ་རྗེ་ཡབ་སྲས་གསུམ་པོ་དེའི་ངོ་བོ་དབྱེར་མེད་རེད་ཟེར། དེ་འདྲས་ཀྱི་དད་པའི་ཐོག་ནས་ཨ་ནི་སྨན་རྩིས་མ་བགྲང་ཡ་དེ་ལ་ཡ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་བྱས་ནས་གསང་སྒྲུབ་ཀྱི་ཚུལ་བགྲང་ཚུལ་བྱས་ནས། ད་སོ་སོ་སོའི་དམིགས་པ་ག་རེ་ལ་ཡ་སྟབས་བདེ་བ་ཡོད་ནས་དེ་བྱས་ནས། དེ་འདྲས་ཀྱི་དམིགས་པ་གཅིག་གི་ཐོག་ནས་ད་སྨན་རྩིས་མ་གྲངས་ཀ་བསགས་ཡ་དེ་རེད། ངེས་པའི་དོན་དུ་རིགས་གསུམ་མགོན་པོ་དང་རྗེ་ཡབ་སྲས་གསུམ་ངོ་བོ་གཅིག་པ་རེད། ཡིན་ན་ཡང་ད་ལྟ་འདི་བླ་མའི་རྣལ་འབྱོར་སྒོམ་མཁན་དེ་ཚོས་ཕྱི་མཚུངས་པ་གསལ་བྱེད། ནང་ཡོན་ཏན་དེ་ལྡན། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་བྱས་ནས་རིམ་པས་བྱས་ནས་བློ་སྦྱང་ཡ་དེ། བླ་མ་སངས་རྒྱས་སུ་མཐོང་བའི་བློ་དེ་ལས་སླ་པོ་ཞིག་ནས་སྐྱེ་ཁག་པོ་རེད། དེ་འདྲ་ཡིན་ཙང་གདུལ་བྱའི་བློ་སྦྱང་བའི་རིམ་པའི་དབང་དུ་བྱས་ནས་ཐོག་མ་མཚུངས་པ་ལྟ་བུ་བལྟས་པ་ཡིན་ན། ཨ་ནི་དེ་བློ་ལ་འཆར་བདེ་པོ་ཡོད་རེད། དེ་དང་འདྲ་པོ་འདུག་འདྲ་པོ་འདུག་ཟེར་ཡ་དེ་བློ་ལ་འཆར་བདེ་པོ་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ད་དེའི་ཡོན་ཏན་དེ་ཕལ་ཆེར་ཆ་ཚང་ཡོད་ས་རེད་བསམ་པའི་བློ་དེ་སླེབས་སོང་ན། ཨ་ནི་ཡང་དེ་ནང་ཡོན་ཏན་དེ་ལྡན་སྒོ་ནས་གསོལ་བ་བཏབ་རེད། དེ་ནས་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཟེར་དུས་སྐབས་ལ་ཡ། གང་ལྟར་སངས་རྒྱས་ཐམས་ཅད་དང་རང་གི་བླ་མ་ཡབ་སྲས་གསུམ་གྱི་རྣམ་པར་རོལ་པ་དེ་བཅས་ལ་ཡ། ཁྱད་པར་ཁྱོན་ནས་མི་འདུག་གང་ག་གཅིག་པ་རེད་ཤག་བསམ་པའི་བླ་མ་སངས་རྒྱས་མཐོང་བའི་བློ་དེ་ཡག་པོ་ཅིག་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡ། ཨ་ནི་དེའི་སྒོ་ནས་གསོལ་བ་འདེབས་ཡ་དེ་ལས་སླ་ཡོད་རེད། དེ་མ་གཏོགས་གཞན་དང་པོ་ནས་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་བྱེད་ཡ་དེ། ནམ་ཇི་སྲིད་ཀྱི་བར་དུ་རང་གི་རྒྱུད་ལ་ཡ་བླ་མ་སངས་རྒྱས་སུ་མཐོང་བའི་བློ་ཤུགས་དྲག་པོ་ཅིག་མ་སྐྱེས་ཀྱི་བར་དུ་དེ་བསམ་བློ་ནང་ཆུད་ཁག་པོ་ཡོད་རེད། དེ་འདྲའི་གི་དབང་གིས་ཨ་ནི་རིམ་པས་བྱས་ནས་བློ་སྦྱང་བའི་རིམ་པ་དང་བསྟུན་ནས་ཕྱི་མཚུངས་པ་གསལ་བྱེད་ནས་བྱས་ནས། ཁ་སང་ངས་ཞུས་པ་ཡིན་བསམ་སོང་། དཔེར་ན། ཐེག་པ་ཐུན་མོང་བའི་སྐབས་ལ་ཡ་བླ་མ་སངས་རྒྱས་དང་འདྲ་བར་བལྟས་གསུངས་པ་རེད་བ། དེ་ནས་ཕར་ཕྱིན་ཐེག་པའི་སྐབས་ལ་ཡ་བླ་མ་སངས་རྒྱས་དངོས་སུ་བལྟས། དེ་ནས་སྔགས་ཀྱི་ཐེག་པའི་སྐབས་ལ་ཡ་ བླ་མ་སངས་རྒྱས་ལས་བཀའ་དྲིན་ལྷག་པར་བལྟས་ཟིན་དུས་ཁོ་རིམ་པས་ཅིག་ཡར་འགྲོ་གི་འདུག་ཨང་། འོ་དེ་ནང་བཞིན་ད་འདི་དངོས་གྲུབ་ཞུས་ནས་མི་ཚེ་མར་འགྲངས་པའི་སྐབས་ལ་ཡང་གཙོ་བོ་དེ་རྩ་བ་དད་པ་སྦྱངས་པའི་བློ་དེ་སྦྱང་དགོས་ཡོད་རེད་བ། ད་དེ་ཡི་བློ་དེ་འཕེལ་རིམ་དང་བསྟུན་ནས་འདུག་སེ་ཐབས་མཁས་པའི་སྒོ་ནས་ཕྱི་མཚུངས་པ་གསལ་བྱེད། ནང་ཡོན་ཏན་དེ་ལྡན། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཟེར་ནས་རིམ་པ་གསུམ་གསུང་ཡ་དེ་འདུག་སེ་ཡིན་པ་འདྲ། ད་གསོལ་བ་བཏབ་ནས་དངོས་གྲུབ་ཞུ་བའི་རིམ་པ་དེ་ལ་གོང་དུ་ཞུས་པ་ནང་བཞིན་རེད། ཞི་སོགས་ཀྱི་ལས་རབ་འབྱམས་སྒྲུབ་ཡ་ཡོད་རེད། རྣམ་པ་རྣམ་གྲངས་མང་པོ་ཞུ་རྒྱུ་ཡོད་རེད། ཡིན་ནའི་རྒྱུན་ལྡན་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད་སྐབས་ལ་གསུང་ཡ་དེ། ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་དེ་སྐབས་དེ་གསུང་དགོས་རེད། ང་ཚོ་ལས་དང་པོ་བ་གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན། ཆོས་ལ་སློབ་གཉེར་བྱེད་མཁན་དེ་ཚོ་ལ་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་ཤེས་རབ་དེ་རེད། ཤེས་རབ་མེད་པ་ཡིན་ན་ཆོས་ལ་སློབ་གཉེར་བྱེད་ཐུབ་ཡ་ཡོད་མ་རེད། སློབ་གཉེར་བྱེད་མ་ཐུབ་པ་ཡིན་ན་ཨ་ནི་བསམ་པ་དང་སྒོམ་པ་བྱེད་ཡ་ཡོད་མ་རེད། དེ་ཡིན་ཙང་ཆོས་ཉམས་ལེན་བྱེད་ཡ་ལ་ཡ་གལ་ཆེ་ཤོས་དེ་ཤེས་རབ་དེ་རེད། ཤེས་རབ་དེ་སྒྲུབ་དགོས་ཡ་དེ་ད་དང་པོ་ར་དེ་རེད། དཔེར་ན་གཤིན་རྗེ་གཤེད་ཀྱི་ཡོན་ཏན་བརྗོད་པའི་སྐབས་ལ་ཡ། སྐལ་ལྡན་ཐར་ལམ་སྒྲུབ་ལ་གཙོ་བོའི་གེགས། སེམས་འཇོམས་རྨོངས་པ་ལུས་འཇོམས་གཤིན་རྗེ་སྟེ། རྨོངས་འཇོམས་ཤེས་རབ་སྩོལ་ལ་འཇམ་དབྱངས་མཆོག་གསུངས་བྱས། ཐར་པའི་ལམ་སྒྲུབ་པ་ལ་ཡ་གེགས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན། སེམས་འཇོམས་མཁན་གྱི་རྨོངས་པ་དེ་རེད། བྱས་ཙང་སེམས་འཇོམས་མཁན་གྱི་རྨོངས་པ་དེ་སེལ་བ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་མཆོག་ཏུ་གྱུར་པ་རེད། བྱས་ང་ཚོ་ཤེས་རབ་དེ་ཡག་པོ་ཞིག་བྱུང་པ་ཡིན་ན། ཨ་ནི་ཐོས་བསམ་སྒོམ་གསུམ་ག་འདྲ་ཞིག་བྱས་པ་ཡིན་ནའི་ལམ་དུ་འགྲོ་ཡ་ཞིག་ཡོང་གི་རེད་བ། དེ་ཡིན་ཙང་ཨ་ནི་ད་ལྟ་འདི་མི་ཚེ་མར་འགྲངས་ནས་དངོས་གྲུབ་ཞུ་བའི་རིམ་པ་ཁྲིད་རྒྱུན་ནང་ལ་ཡོད་པ་དེ་ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་ཟེར་ཡ་དེ་རེད། ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་ཟེར་དུས་སྐབས་ལ་ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ། ཆེ་གསལ་མྱུར་ཟབ་ཀྱི་ཤེས་རབ་བཞི། དེ་ནས་འཆད་པ་རྩོད་པ་རྩོམ་པ་གི་ཤེས་རབ་གསུམ། འོ་དེ་ཡི་ཤེས་རབ་སྒྲུབ་སྐོར་བདུན་པོ་དེ་ལ་ཡ། དེ་རྒྱུན་ལྡན་གྱི་ང་ཚོ་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཀྱི་འོག་ལ་དངོས་གྲུབ་ཞུ་ཡག་གི་དོན་དག་གཙོ་བོ་རབ་དེ་རེད། ད་དེ་ཙམ་གྱིས་རེད་པས་ཟེར་ན་དེ་ལས་གཞན་པ་ད་རྣམ་གྲངས་མང་པོ་ཞེ་པོ་ཡོད་རེད། མི་ཚེ་མའི་ལས་ཚོགས་རབ་དེ་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་དེ་ཞུ་ཡག་དེ་ང་རང་ཚོ་ལ་དགོས་མཁོ་ཡོད་པ་དེ་ཤེས་རབ་སྒྲུབ་པའི་དམིགས་སྐོར་དེ་རེད། ད་དེ་འདྲ་བའི་ཤེས་རབ་སྒྲུབ་པའི་དམིགས་སྐོར་དེ་ཉམས་སུ་ལེན་པ་ལ་ཡ། འཇམ་དབྱངས་ཆོས་སྐོར་གྱི་རྩ་ཚིག་ནང་ལ་གསུངས་པ་ནང་བཞིན། མ་དག་འཁྲུལ་དང་མི་ཤེས་སེལ། སྐུ་ཡི་ཆེ་དང་གསུང་གི་གསལ། མ་དག་འཁྲུལ་དང་མི་ཤེས་སེལ་ཟེར་བའོ་ས་ལ་ཟེར་མེད་པ་བཟོ་ཡ་དེ་རེད། སྐུ་ཡི་ཆེ་དང་གསུང་གི་གསལ། ས་བོན་མྱུར་བ་ཕྱག་མཚན་ཟབ། གླེགས་བམ་རལ་གྲི་གླེགས་རལ་གྱི་འཆད་དང་རྩོད་དང་རྩོམ་པའོ། བྱས་ནས་སྡོམ་ཚིག་དེའི་ནང་བསྟན་པའི་ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་པོ་དེ་ཉམས་སུ་བླང་ཡ་རེད། ད་དེ་ནང་ནས་མ་དག་འཁྲུལ་དང་མི་ཤེས་སེལ་ཟེར་ཡ་དེ་ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་ཆ་ལོག་ལ་ཆ་ཚང་མཉམ་དུ་འགྲོ་ཡ་རེད། དེ་ཡང་བླ་མ་ཚོས་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཅིག་གིས་མི་ཤེས་སེལ་ཟེར་ཡ་དེ་ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་ལ་མར་སྦྱར་ཡ་གཅིག་དང་། མི་ཤེས་སེལ་ཟེར་ཡ་དེ་མ་དག་འཁྲུལ་ལ་ཡར་སྦྱར་ཡ་གཅིག་གཉིས་འདུག་ངས་ད་ལྟ་མ་དག་འཁྲུལ་པ་དེ་ལ་ཡར་སྦྱར་ནས་ཞུ་གི་ཡོད། སྐྱེས་བུ་དེ་མ་དག་པ་དེར་མ་འཐད་པར་དེ་ཞུ་གི་མེད་དེ། ང་རའི་བསམ་བློ་ཡ་མ་དག་འཁྲུལ་དང་མི་ཤེས་སེལ་ཟེར་ཡ་དེ་ལེ་ཚན་གཅིག་བྱས། དེ་ནས་དེའི་རྗེས་ལ་ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་འདི་འགྲོ་བ་ཡིན་ན་སྟབས་བདེ་བ་རེད་ཅེས་འདུག་ད་སྤྱིར་བཏང་མ་དག་འཁྲུལ་དང་མི་ཤེས་སེལ་ཟེར་ཡ་དེ་ཤེས་རབ་སྒྲུབ་པའི་དམིགས་སྐོར་བདུན་ཀ་གི་མགོ་ལ་ཡ་བྱེད་དགོས་ཡ་ཅིག་རེད། བསམ་བློ་བཏང་དགོས་ཡ་ཅིག་རེད། ད་དེ་དམིགས་སྐོར་སྦྱང་སྟངས་དེ་སྟབས་བདེ་པོ་དང་ཕན་ཐོགས་ཆེན་པོ་ཞིག་རེད། སྤྱིར་མི་ལོ་གཞོན་པ་ཚོ་དང་ལྷག་པར་དུ་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན། གྲྭ་སར་སློབ་གཉེར་གནང་མཁན་ཡིན་ནའི་འདྲ་འདུག་རང་རང་སོ་སོའི་དགོན་པ་དང་ཡང་མིན་ན་སོ་སོའི་གཅིག་གི་སྒེར་གྱི་སློབ་གཉེར་གནང་མཁན་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོས་རྒྱུན་དུ་དགའ་ལྡན་ལྷ་བརྒྱ་མ་དེ་ཆོ་ག་ཆུང་ཆུང་རེད། བྱས་ཙང་དེ་ཆག་མེད་ཀྱི་ཞལ་འདོན་གནང་། ཨ་ནི་དེའི་སྐབས་ལ་ཤེས་རབ་སྒྲུབ་པའི་དམིགས་སྐོར་ གང་ཡང་རུང་བ་ཅིག་མ་བཏབ་མ་བཅོས་ནས་ཆུ་ཚོད་ཕྱེད་ཀ་སྐར་མ་15་དེ་འདྲ་གནང་ཐུབ་པ་ཡིན་ན། ཟླ་བ་ལྔ་དྲུག་ལོ་གཅིག་གི་ནང་ལ་ཏན་ཏན་ཤེས་རབ་ཡར་རྒྱས་འགྲོ་ཡ་དང་ཁྱད་པར་ཡོང་གི་རེད་བསམ་འདུག་ད་གཅིག་གི་རང་དོན་ཡིད་བྱེད་ཀྱི་བློ་རབ་མེད་པ་བྱས། དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་བསྒོམས་པ་ཡིན་ན་ཏན་ཏན་འདི་ཕན་ཐོགས་ཡོང་གི་རེད། དེ་འདྲ་ཡིན་ཙང་གཞུང་ཆེན་མོ་སློབ་གཉེར་གནང་མཁན་ཚོས་ག་དུས་ཡིན་ནའི་འདི་ཤེས་རབ་སྒྲུབ་ཕུག་གི་དམིགས་པ་གནང་ཡ་དེ་གལ་ཆེན་པོ་རེད་བསམ་འདུག་དེ་གནང་དགོས་ཡ་ཅིག་རེད། ད་དེ་ག་འདྲས་རེད་ཟེར་ན། ཡན་ལག་བདུན་པ་སྔོན་དུ་བཏང་ནས་བསགས་སྦྱང་དེ་ཚོ་གང་ག་བྱས་ཚར་རེ་རྗེས་ལ་ཡ། དེ་ནས་མི་ཚེ་མ་ལྔ་སྐོར་དེ་བགྲངས་ནས་རྗེ་ཡབ་སྲས་གསུམ་ལ་གསོལ་བ་ཤུགས་དྲག་ཏུ་བཏབ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། གསོལ་བ་འདེབས་ཟེར་དུས་སྐབས་ལ་ད་ཞུ་བ་ཕུལ་གྱི་ཡོད་ཟེར་བ་རེད། ད་ག་རེ་ཞུ་བ་ཕུལ་གྱི་ཡོད་ཟེར་ན་ཤེས་རབ་ཀྱི་དངོས་གྲུབ་གནང་རོགས་གནང་ཟེར་ནས་ཞུ་བ་ཕུལ་གྱི་ཡོད། ད་དེ་གསོལ་བ་ཤུགས་དྲག་ཏུ་བཏབ་པ་ལ་བརྟེན་ནས། རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་འོད་ཟེར་གྱི་སྦུ་གུ། འོད་ཟེར་གྱི་སྦུ་གུ་ཟེར་དུས་སྐབས་ལ་སྤྱིར་བཏང་འོད་ཀྱི་རྣམ་པ་ཡིན་པ་ལ་ཡ། གཡས་གང་ཡོད་མཁན་གྱི་ཆུ་གི་ལྕགས་སྦུག་གི་བཟོ་འདྲ་ཅིག་སྦོམ་ཕྲ་ལ་ཡ་བ་རྒྱུག་ཙམ། ད་ཕལ་ཆེར་མཛུབ་གུ་གཅིག་གི་སྦོམ་ཕྲན་ཙམ་དེ་འདྲ་ཅིག་ཡབ་སྲས་གསུམ་ཀའི་ཐུགས་ཀ་ནས་མར་འོད་དཀར་པོའི་རྣམ་པ་ཅན་གྱི་འོད་ཀྱི་སྦུ་གུ་གསུམ་འདུག་སེ་མར་བྱུང་། དེ་འོད་ཀྱི་སྦུ་གུ་གསུམ་པོ་དེ་ཡབ་སྲས་གསུམ་གྱི་སྐུ་མདུན་སླེབས་དུས་སྐབས་ལ་རང་གི་ད་འཁྲིས་སླེབས་དུས་སྐབས་ལ་དེ་སྦུ་གུ་གསུམ་པོ་དེ་གཅིག་ཏུ་འདུས། གཅིག་ཏུ་འདུས་ནས་ཆུ་སྦུག་གསུམ་གཅིག་ལ་ཚུར་སྤྲད་བཞག་པ་ནང་བཞིན་གཅིག་ཏུ་ཚུར་འདུས། གཅིག་ཏུ་ཚུར་འདུས་པ་དེ་རང་གི་སྤྱི་བོའི་ཚངས་པའི་བུ་ག་ལ་ཡ། ཚངས་པའི་བུ་ག་ཟེར་དུས་སྐབས་ལ་སྤྱི་བོ་དེ་ཏག་ཏག་སྐྲ་གི་འཁོར་མཚམས་ཡོད་པ་དེ་ལ་ཡ་ཚངས་པའི་བུ་ག་ཟེར་གྱི་རེད། འོ་དེའི་སྒང་ནས་མར་ཟུག་རང་གི་ལུས་ཀྱི་ནང་གི་རྩ་དབུ་མ་དེ་ཡར་ཁ་གྱེན་དུ་བསྟན་ནས་ཚངས་པའི་བུ་ག་ལ་ཁ་ར་དོང་གི་ཁ་ལྟ་བུ་ཕྱེ་ནས་ཡོད་བསམ་པར་བྱེད། ཨ་ནི་ད་ག་ནང་བཞིན་རོ་རྐྱང་དབུ་གསུམ་རྒྱག་གསལ་བཏབ་ནས་འགྲིག་གི་རེད། དེ་མ་བྱུང་བ་ཡིན་ན་དབུ་མ་རྐྱང་པ་ཅིག་གསལ་བཏབ་ན་འགྲིག་གི་རེད། དབུ་མ་རྐྱང་པ་དེ་གསང་གནས་ནས་སྤྱི་གཙུག་གི་བར་དུ་ཐ་ལེ་ས་ལ་ཡར་ཡོད་བསྡད་པ་ཞིག་བྱས། ཨ་ནི་དེའི་ཁ་དེ་ཚངས་པའི་བུ་ག་ལ་ཕྱེ་བ་ཞིག་བྱས། ཨ་ནི་རང་གི་སྙིང་དེ་ཡང་ད་སྤྱིར་བཏང་སྙིང་དེ་ཁ་ཡར་ལོག་ནས་ཡོད་མ་རེད་པ། ཡིན་ནའི་བསམ་བློ་ནང་ལ་རང་གི་སྙིང་དེ་ཁ་གྱེན་དུ་བསྟན་ནས་ཡོད་བསམ་པ་བྱས། སྙིང་གི་དཀྱིལ་ནས་རྩ་དབུ་མ་དེ་འགྲོ་གི་ཡོད་བསམ་པ་བྱས། འོ་དེ་འདྲ་བྱས་ནས་དམིགས་པ་གསལ་བཏབ་སོང་ནས་དམིགས་མེད་བརྩེ་ཆེན་སྤྱན་རས་གཟིགས་ནས་གསོལ་བ་བཏབ་པའི་སྐབས་ལ། རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་བདུད་རྩིའི་འོད་ཟེར་དཀར་པོ། ད་འོད་ཟེར་དཀར་པོ་དཔེ་དཀར་རྐྱང་ཅིག་འོ་མ་ལྟ་བུ་ཅིག་བབས་ནས། འོད་ཀྱི་སྦུ་གུ་དེ་ནས་མར་ཕྱིན། རང་གི་སྤྱི་བོའི་ཚངས་བུག་ནས་མར་ཞུགས། རང་གི་ལུས་ནང་ལ་མར་གང་འགྲོ་དུས་སྐབས་ལ་ཡ། རང་གི་ལུས་ཀྱི་ཡན་ལག་ཉིང་ལག་ཐམས་ཅད་གང་ནས། ཐོག་མེད་ནས་བསགས་པའི་སྡིག་པ་དང་སྒྲིབ་པ་དང་མི་དགེ་བའི་རིགས་དེ་བཅས་དེ་གང་ག་ལོ། དུད་ཁུ་དང་སོལ་ཁུ་དང་མི་གཙང་བའི་རྫས་ཀྱི་རྣམ་པ་ལ་ཡ་བ་སྤུའི་བུ་ག་ནས་ཐོན་ནས་དཔེ་སངས་ཏེ་དག་སྡིག་སྒྲིབ་ཐམས་ཅད་ཡོངས་སུ་རྫོགས་པ་སངས་ཏེ་དག་དེ་ནས་ལུས་དེ་དཔེ་དཀར་རྐྱང་དྭངས་གསལ་འོད་ཀྱི་རང་བཞིན་ཅན་གཙང་མ་ཞིག་ཆགས་སོང་སྙམ་པ་བྱས་པ་འདུག་སེ་རེད། དེ་ཡིས་མ་དག་ཁྲུས་ཟེར་ཡ་དེ་མ་དག་པ་དེ་སྡིག་པ་དང་སྒྲིབ་པ་གི་རང་བཞིན་གྱིས་མ་དག་པ། ད་སྐབས་འདིར་སྒྲིབ་པ་ཟེར་དུས་སྐབས་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་གོ་ནའི་འགྲིག་གི་རེད། དཔེར་ན་སྡིག་པ་མ་ཡིན་པའི་ལྟུང་བ་ལ་སོགས་པ་ལམ་ལ་གེགས་བྱེད་མཁན་གྱི་དེ་འདྲའི་རིགས་ཡོད། དེ་ཚོ་གང་ག་ལོ་སྒྲིབ་པའི་ནང་ལ་བཞག་ནའི་འགྲིག་གི་རེད། ད་སྐུ་ཞེ་པོ་ཅིག་གིས་ག་རེ་ཟེར་ཚིག་མཚམས་ལ་བཞག་གསུང་གི་ཡོད་མ་རེད། སྡིག་པའི་ངོ་བོར་གྱུར་པའི་མ་དག་པའི་དྲི་མ་དང་། སྡིག་པ་ལས་གཞན་པའི་སྒྲིབ་པའི་ངོ་བོར་གྱུར་པའི་མ་དག་པའི་དྲི་མ་དེ་ཚང་མ་ཆ་ཚང་དག་སོང་བསམ་པ་བྱས། དེ་མ་དག་ཁྲུས་དང་ཟེར་ཡ་དེ་བྱས། དེ་འཁྲུས་པ་ལ་བརྟེན་ནས་ལུས་གསལ་པོ་ཆགས་པ་དེ་མེ་ཤེལ་གསལ་ཟེར། སྨུག་པའི་དྲི་མ་དེ་བྱས་དེ་དེ་གསལ་བར་བྱས་སོང་བསམ་པ་རུ་བྱས། འོད་དང་བདུད་རྩི་གཉིས་ཆ་ལོ་མཉམ་དུ་ཡོད་རེད་པ། བདུད་རྩི་འབེབས་སྦྱང་བྱེད་པའི་སྐབས་ལ་འོད་དང་བདུད་རྩི་ག་དུས་ནས་མཉམ་དུ་ཡོང་གི་རེད། ཡིན་ནའི་འོད་དང་བདུད་རྩི་གཉིས་ཆ་ལོ་དྭངས་གསལ་འོད་ཀྱི་རང་བཞིན་ཅན་རེད་མ་གཏོགས། འདུས་བྱས་རགས་པ་རགས་པ་ཐོགས་བཅས་དེ་འདྲས་མ་རེད། ཐོགས་བཅས་མིན་པ་ཞིག་བསམ་བློ་བཏང་དགོས་རེད། འོ་འདུག་བྱས་ནས་ཨ་ནི་དུས་ཚོད་གང་འཚམ་ཅིག་རིང་ལ་མི་ཚེ་མ་ཅིག་21ཟེར་བ་དེ་འདྲའི་བར་ལ་ཡ་བདུད་རྩི་དཀར་པོ་དེ་རང་འབད་སྦྱང་བྱས་ནས་རང་གི་ལུས་ཀྱི་ནང་གི་མ་དག་པའི་དྲི་མ་དེ་བྱས་ཏེ་དག་པར་བྱས་སོང་བསམ་ནས་འདུག་སེ་དམིགས་པ་བྱེད་དགོས་རེད། ད་གིན་ཞུས་པ་ནང་བཞིན་རེད། མ་དག་པ་འཁྲུད་པ་དང་མི་ཤེས་པ་སེལ་བ་གཉིས་མཉམ་དུ་བྱེད་དུས་སྐབས་ལ་མ་དག་པ་འཁྲུད་པ་ཟེར་ཡ་དེ་སྡིག་པ་དེ་བྱས་ཏེ་འཁྲུད་ཡ་དེ་རེད། མི་ཤེས་པ་སེལ་བ་ཟེར་ཡ་དེ་ཤེས་རབ་ཀྱི་འགལ་ཟླར་གྱུར་པའི་རྨོངས་པ་དེ་མེད་པ་བཟོ་ཡ་དེ་རེད། ད་སྡིག་པ་དེ་བྱས་ཏེ་ཐོག་མེད་ནས་བསགས་པའི་སྡིག་པ་དེ་བྱས་ཏེ། དུད་ཁུ་དང་སོལ་ཁུ་ལ་སོགས་པ་ཁུ་བ་ནག་པོའི་རྣམ་པ་ལ་རང་གི་ལུས་ནས་ཕར་ཐོན་ནས་དག་སོང་སྙམ་པ་བྱས། དེ་དང་ཆབས་ཅིག་ཏུ་ཡུལ་དང་བདུད་རྩིའི་འོད་ཟེར་ལ་བརྟེན་ནས་རང་གི་ལུས་ལ་གནས་པའི་རང་ཉིད་ལ་གནས་པའི་ཤེས་རབ་ཀྱི་འགལ་ཟླར་གྱུར་པའི་རྨོངས་པ་དེ་ཚོ་ཡང་སེལ་སོང་བསམ་པ་བྱས་ནས་འོ་མ་དག་འཁྲུད་ཅིང་མི་ཤེས་སེལ་ཟེར་ཡ་དེ་འདུག་སེ་འགྲུབ་བྱས། ད་དེ་ནས་ཤེས་རབ་སྒྲུབ་སྟངས་དེ་ག་རེ་རེད་ཟེར་ན། སྐུ་ལ་བརྟེན་ནས་འཆི་བའི་ཤེས་རབ། གསུང་ལ་བརྟེན་ནས་གསལ་བའི་ཤེས་རབ། ས་བོན་ལ་བརྟེན་ནས་མྱུར་བའི་ཤེས་རབ། ཕྱག་མཚན་ལ་བརྟེན་ནས་ཟབ་པའི་ཤེས་རབ་ཟེར་ནས་འདུག་སེ་སྒྲུབ་དགོས་རེད་པ། ད་སྔོན་ལ་འཆི་གསལ་མྱུར་ཟབ་ཀྱི་ཤེས་རབ་དེའི་ངོ་བོ་རབ་དེ་ངོས་མ་ཟིན་པ་ཡིན་ན། མགོ་འཁྲུག་ཡག་གི་ཉེན་ཁ་ཡོད་རེད། ཤེས་རབ་སྤྱིར་བཏང་པ་ཅིག་མ་གཏོགས་ཤེས་རབ་འཆི་བ་ག་འདྲ་ཅིག་ལ་ཟེར་གི་རེད། གསལ་བ་ག་འདྲ་ཅིག་ལ་ཟེར་གི་རེད། ཟབ་པ་ག་འདྲ་ཅིག་ལ་ཟེར་གི་རེད། མྱུར་བ་ག་འདྲ་ཅིག་ལ་ཟེར་གི་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་རྗེ་རིན་པོ་ཆེས་བདེ་སྨོན་ནང་ལ་གསུངས་པ་དེ་སྟབས་བདེ་པོ་ཞེ་དྲག་ཡོད་རེད། རྗེ་རིན་པོ་ཆེས་བརྩམས་པའི་བདེ་སྨོན་དེ་འཇམ་པའི་དབྱངས་རང་གིས་གསུངས་བཞག་པ་ཅིག་རེད་པ། རྗེ་རིན་པོ་ཆེས་ད་ཚིག་སྒྱུར་ཙམ་མཛད་པ་རེད་མ་གཏོགས། འཇམ་དཔལ་བསྟོད་ཆེན་དང་། བདེ་སྨོན་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་གཉིས་པོ་དེ་འཇམ་པའི་དབྱངས་ཀྱིས་ཆེད་དུ་གསུངས་ནས། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དང་། མི་ཕམ་མགོན་གྱིས་ཡང་དག་དོན་བསྡུས་པ། དོན་གྱི་ངོ་བོ་གོ་རིམ་འཇམ་དཔལ་གྱིས། ལེགས་པར་བཟུང་ནས་ཚིག་སྒྱུར་ལེགས་སྦྱར་བ། གསལ་བར་བཟུང་ནས་ཚིག་སྒྱུར་ལེགས་སྦྱར་བ། འོ་འདུག་གསུངས་འདུག་ཨང་། དེ་ནང་ལ་ཡ་འཆི་གསལ་མྱུར་ཟབ་ཤེས་རབ་ཅེས་དེ་སྟབས་བདེ་པོ་ཞེ་པོ་བྱས་ནས་འགྲེལ་པ་བསྐྱོན་ཡོད་རེད། རྗེ་རིན་པོ་ཆེས་བདེ་སྨོན་ནང་འདུག་གསུངས་འདུག་ག། གཞན་ཡང་སྐྱེ་བ་ཐམས་ཅད་དུ། གཞན་ཡང་སྐྱེ་བ་ཐམས་ཅད་དུ། བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི། ཤེས་རབ་རླབས་ཆེ་བ་ཐོབ་པར་གྱུར་ཅིག། བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོས་བླང་དོར་གྱི་གནས་དངོས་པོ་གང་ཡང་རུང་བ་ཅིག་དང་བྱ་བ་གང་ཡང་རུང་བ་ཅིག་མདུན་ལ་སླེབས་པའི་སྐབས་ལ་འོས་པ་ཅིག་ཡིན་དང་མི་འོས་པ་ཅིག་ཡིན། བླང་བར་བྱ་བ་ཅིག་ཡིན་དང་དོར་བར་བྱ་བ་ཅིག་ཡིན། བླང་དོར་གྱི་གནས་དེ་རང་གི་ནུས་པའི་ཐོག་ནས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡག་གི་ཚིག་ཡོང་ཡག་གི་རྒྱུ་མཚན་གཙོ་བོ་རབ་དེ་འདི་རེད་བ། ག་རེ་རྣམ་པར་འབྱེད་དགོས་རེད་ཟེར་ན། འོས་པ་ག་རེ་རེད། མི་འོས་པ་ག་རེ་རེད། བླང་བྱ་ག་རེ་རེད། དོར་བྱ་ག་རེ་རེད། ལེགས་པ་ག་རེ་རེད། ཉེས་པ་ག་རེ་རེད། དེ་དབྱེ་བ་ཕྱེ་ཡ་དེ། བྱས་ཙང་ཤེས་རབ་ཁོ་རང་གི་མིང་ལ་ཡང་རྣམ་འབྱེད་ཟེར་ནས་བི་ཝེག་ཟེར། རྣམ་འབྱེད། ནུབ་ཕྱོགས་པའི་སྐད་ལ་discrimination, discriminative power དེ་བྱེད་དུས་སྐབས་ལ་དབྱེ་བ་ཕྱེ་ཐུབ་མཁན་ཅིག་ལ་ཟེར་བ་རེད་བ། དེ་ཤེས་རབ་ཟེར་ཡ་དེ་གང་ལྟར་དབྱེ་བ་མ་ནོར་ཕྱེ་ཐུབ་ཡ་ཅིག། དེའི་ནང་ནས་ད་ཤེས་རབ་ཆེ་བ་དེ་ག་འདྲ་ཞིག་དགོས་པ་རེད་ཟེར་ན། བླང་དོར་གྱི་གནས་དེ་བྱས་ཏེ་གཞན་ལ་རག་མ་ལས་པ། གཅིག་ལ་རོགས་པ་བཙལ་མི་དགོས་པ། ཡར་རྒྱུག་མར་རྒྱུག་བྱེད་མི་དགོས་པ། གནས་ཚུལ་ག་འདྲ་ཞིག་སླེབས་པ་ཡིན་ནའི་རང་གི་རང་དབང་གི་སྟོབས་ཀྱིས་བླང་དོར་གྱི་གནས་དེ་འདི་བླང་བྱ་རེད། འདི་དོར་བྱ་རེད་ཟེར་ནས་དབྱེ་བ་ཕྱེ་ཐུབ་པ་དེ། ཕྱེ་ཐུབ་པའི་ནུས་པ་དེ་ལ་ཡ་ཤེས་རབ་ཆེ་བ་ཟེར་ལབ་དགོས་རེད། ཤེས་རབ་རླབས་ཆེ་བ་ཟེར། བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཤེས་རབ་རླབས་ཆེ་བ་ཐོབ་པར་གྱུར་ཅིག་ཟེར་ཡ་དེ་ཤེས་རབ་ཆེ་བའི་ཁྱད་ཆོས་རབ་ག་རེ་ཡོད་རེད་ཟེར་ན། དངོས་པོ་ཐམས་ཅད་ཀྱི་སྟེང་དུ་བླང་དོར་གྱི་གནས་དེ་གཞན་ལ་རག་མ་ལས་པར་རང་གི་རྣམ་དཔྱོད་ཀྱི་ཐོག་ནས་དབྱེ་བ་ཕྱེ་ཐུབ་ཡག་གི་ནུས་པ་དེ་ལ་ཤེས་རབ་ཆེ་བ་ཟེར་ལབ་དགོས་རེད། ཤེས་རབ་གསལ་བ་ཟེར་ཡ་དེ་ད་ག་མུ་མཐུད་ནས་གསུངས་པ་དེ་རེད། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆ་ཤས་ཕྲ་ཞིང་ཕྲ་བ་རྣམས་ཇི་ལྟ་བ་བཞིན་དུ་མ་འདྲེས་པར་འབྱེད་ནུས་པའི་ཤེས་རབ་གསལ་བ་ཐོབ་པར་གྱུར་ཅིག། ད་ཤེས་རབ་ཕྱེ་བ་དེ་གིས་བླང་དོར་གྱི་གནས་སྤྱི་ཡོངས་ཙམ་ལ་དབྱེ་བ་ཕྱེ་ཐུབ་རེད་དེ། ད་དུང་དེའི་ནང་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས། རྣམ་བྱང་ཕྱོགས་ཀྱི་ཆོས། འོ་དེ་བྱས་དེ་ཆ་ཤས་ཞེ་དྲག་གི་ཕྲ་ཞིང་ཕྲ་བ། ཆ་ཤས་དབྱེ་བ་ཕྱེ་ཁག་པོ། དེ་བྱས་དེ་ཆ་ཤས་དབྱེ་བ་ཕྲ་ཞིང་ཕྲ་བ་ཕྱེ་ཐུབ་པས། ང་ཚོ་མཚན་ཉིད་པའི་རྩོད་པ་རྩོད་པའི་སྐབས་ལ་ཡོང་མཚམས་གཅིག་ལ་ཡ་ཚིག་གི་ཟིན་མཚམས་ཆུང་ཆུང་གཅིག་གིས་དོན་གྱི་གནད་ཆེན་པོ་གཅིག་དབྱེ་བ་ཕྱེ་བསྡད་ཡ་ཅིག་ཡོད་རེད་བ། འོ་དེ་བྱས་དེ་བློ་ལ་འཁོར་ཁག་པོ་འདུག་ཨང་། དེ་ཡིན་ཙང་ཀུན་ཉོན་གྱི་ཕྱོགས་དང་རྣམ་པར་བྱང་བའི་ཕྱོགས་ཀྱི་ཆོས་དེ་ཚོས་ཤེས་རབ་ཕྱེ་བས་བླང་དོར་གྱི་གནས་ཕྱེ་ས་ནས་གཏན་ལ་ཕབ་ཚར་བའི་རྗེས་ལ་ཡང་དེ་ནང་ཚན་གྱི་ཞིབ་ཚགས་པོ་དེ་བྱས་ཏེ། རེ་རེ་བཞིན་གྱི་ཞིབ་ཚགས་ཀྱི་གནས་སྟངས་དེ་བྱས་ཏེ་ཡག་པོ་ཞིག་ཤེས་ཐུབ་ཡ་དེ་ལ་ཡ་ཤེས་རབ་གསལ་བ་ཟེར་ལབ་དགོས་རེད། ད་ཤེས་རབ་མྱུར་བ་ཟེར་ཡ་དེ་ད་གསུངས་པ་ནང་བཞིན་རེད། མ་རྟོགས་པ་དང་ལོག་པར་རྟོག་པའི་ཐེ་ཚོམ་གྱི་བསམ་པ་སྐྱེས་མ་ཐག་ཏུ་མ་ལུས་པ་འགོག་ནུས་པའི་ཤེས་རབ་མྱུར་བ་ཐོབ་པར་གྱུར་ཅིག་གསུངས་པ་ནང་བཞིན། མ་རྟོགས་པ་ཟེར་དུས་སྐབས་ལ་དཔེ་ཆ་རབ་ཅིག་ཀློག་པ་ཡིན་ན་དོན་དག་མ་གོ་ན་མ་རྟོགས་པ་རེད། ལོག་པར་རྟོག་པ་ཟེར་དུས་སྐབས་ལ་དོན་དག་དེ་མགོ་མཇུག་ལོག་འདི་དེ་བྱས་སོང་ན་ལོག་པར་རྟོག་པ་རེད། ཐེ་ཚོམ་ཟེར་དུས་སྐབས་ལ་འདི་ཡིན་འགྲོ་མིན་འགྲོ་སྙམ་པའི་ཐེ་ཚོམ་དེ་རེད། མ་རྟོགས་པ་དང་ལོག་པར་རྟོག་པ་དེ་ཐེ་ཚོམ་གྱི་བསམ་པ་སྐྱེས་པའི་སྐབས་ལ། ད་ག་ཁ་ཐུག་ལ་ཡང་མགྱོགས་པོ་མགྱོགས་པོ། འདི་མ་རེད་འདི་རེད། ཅེས་ཐེ་ཚོམ་བཅད་ནུས་ཡ། མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མ་མགྱོགས་པོ་མགྱོགས་པོ་སེལ་ཐུབ་ཡ། ཁ་ཤས་དུས་ཚོད་འགོར་པོ་དེ་འདྲ་ཡོང་གི་འདུག་ཨང་བསམ་བློ་བཏང་ནས། མེད་པ་ང་ཚོའི་གྲྭ་ས་ལ་ཡ་གད་མོ་ལངས་ཡ་དེ་འདྲ་ཡོད་རེད། ཡ་གི་དམ་བཅའ་བཞག་དུས་མ་དྲན་པ་བྱས། ཨ་ནི་མར་བྲོས་ཡོང་དུས་ཆོས་རའི་སྒོ་འགྲམ་དུ་བ་དྲན་ནས་ཨ་ནི་ཡང་ཡར་ལོག་ནས་སྐད་བཤད་ཡ་དེ་འདྲ། འོ་དེ་ཟེར་བ་དེ་ཚོ་ཤེས་རབ་མྱུར་བ་མེད་པའི་དེ་རེད་བ། བྱས་ཙང་འགོར་པོ་མེད་པ། མ་རྟོགས་པ་དང་ལོག་པར་རྟོག་པ་ཚུན་དྲི་མ་སྐྱེས་མ་ཐག་ཏུ་འགོར་པོ་མེད་པ་ལམ་སང་དེ་བྱས་བྱས་བྱས། དེ་ནས་ཤེས་རབ་ཟབ་པ་ཟེར་ཡ་དེ། གཞན་གྱིས་ཚད་བཟུང་མི་ནུས་པར་གསུང་རབ་ཀྱི་ཚིག་དོན་ལ་རྟོག་པ་མེད་པར་འགྱུར་བའི་ཤེས་རབ་ཟབ་པ་ཐོབ་པར་གྱུར་ཅིག། ངས་འདི་བྱམས་སྨོན་གྱི་ཚིག་ཇི་མ་ཇི་བཞིན་མར་དྲངས་ཡ་དེ་ག་རེ་རེད་ཟེར་ན། དེ་ཞེ་དྲག་གི་ཚིག་གཏིང་ཟབ་པོ་ཞིག་རེད། དེ་འདྲ་ཡིན་ཙང་གལ་སྲིད་ཕྱི་ཟབ་ཉོན་ཟབ་ཀྱི་ཤེས་རབ་ཀྱི་དབྱེ་བ་ཕྱེ་དགོས་ཡོད་ན། བདེ་སྨོན་གྱི་ད་ལྟ་དེ་ཚིག་དེ་གཟིགས་པ་ཡིན་ན། དེ་ནང་གང་ག་འདུས་བསྡད་ཡོད་རེད། གཞན་གྱིས་ཚད་བཟུང་མི་ནུས་པར་ཟེར་དུས་སྐབས་ལ། གསུང་རབ་ཀྱི་དོན་དེ་བཅས་དེ་ལས་སླ་པོ་ཅིག་གིས་ཚད་རྒྱག་ཡག་ཁག་པོ་རེད་བ། དཔེར་ན་སྔགས་ཀྱི་གསུང་རབ་རབ་ཅིག་ཡིན་པ་ཡིན་ན་དོན་དག་གཅིག་ལ་ཡང་མཐའ་དྲུག་དང་ཚུལ་བཞིའི་སྒོ་ནས་བཤད་པ་མི་འདྲ་བ་རྒྱག་ཡག་ཡོད་རེད་བ། འོ་དེ་འདྲ་ཡིན་དུས་བྱས་ཙང་གཞན་གྱིས་ཚད་བཟུང་མི་ནུས་པར་ཅིག་གི་གསུང་རབ་ཀྱི་ཚིག་དོན་ལ་ཡང་རྟོག་པ་མེད་པར་འགྱུར་བའི་རྟོག་པ་མེད་པ་ཟེར་དུས་སྐབས་ལ་འགག་པ་མེད་པ། ཁ་ཐུག་ལ་འགྲོ་ཐུབ་ཡག་གི་འོ་དེ་འདྲའི་གི་ཤེས་རབ་ཟབ་པ་ཐོབ་པར་གྱུར་ཅིག། ཕྱི་ཟབ་ཉོན་ཟབ་ཀྱི་ཤེས་རབ་བཞི་པོ་དེ་ལ་འདྲ་པོ་འདྲ་པོ་ཡིན་པ་ཡིན་ནའི་ནང་དོན་གྱི་བྱེད་ལས་ཀྱི་ཆ་ནས་མི་འདྲ་བ་མང་པོ་ཡོད་རེད། དེ་ཆོས་མཚམས་བཞག་གི་ཡིན། མདོར་ན་གང་ཞུས་པ་འདི་ཐམས་ཅད་ཆ་ནས་ན་དེ་བས་ཅི་བྱུང་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་ དགེ་བ་འདི་དག་འགྲོ་བ་ཀུན་ལ་གང་ཕན།